འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་ཕྱི་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་སློབ་ཚན་དེ་དབུ་འཛུགས་ཞུ་གི་ཡིན། ད་དེ་རིང་གི་སློབ་ཚན་དེ་ཁ་སང་ང་ཚོ་མུ་མཐུད་ནས་འགྲོ་ཡ་རེད། ལུགས་ཟུང་རླབས་ཀྱི་མུ་ཏིག་ལས་ཕྲེང་བ་ཟེར་ཡ་དེ་གི་ཤོ་ལོ་ཀ་བརྩིས་པ་ཡིན་པ། དེ་རིང་ཤོ་ལོ་ཀ་10པ་ནས་འགོ་འཛུགས་ཞུ་ཡ་ཡིན། བྱས་ཙང་དེ་རིང་གི་བསླབ་ཡག་གི་དང་པོ་བྱས། ཤོ་ལོ་ཀ་བརྩིས་པ་ཡིན་ན་10པ་དེ་བྱས། ད་དེ་ག་རེ་ཡོད་ཟེར་ལབ་པ་ཡིན་ན། འདི་ནང་ལ་བསླབ་བྱ་ལེན་ཡ་ཞེ་པོ་ཡོད་རེད། དཔེར་ན་ཁ་སང་ངས་ཞུས་པ་ནང་བཞིན། སྤྱིར་བཏང་ལུགས་ཟུང་བསླབ་བྱ་དེ་ཤོ་ལོ་ཀ་ནང་ལ་རེད་དེ། ཤོ་ལོ་ཀ་གཅིག་གི་ནང་ལ་ཚིག་རྐང་བཞི་ཡོད་རེད་དེ། ཡིན་ན་ཡང་ལུགས་ཟུང་བསླབ་བྱ་ནང་ལ་ཚིག་རྐང་གསུམ་གྱི་དོན་སྟོན་མཁན། ཚིག་རྐང་བཞི་ཚིགས་བཅད་གཅིག་གི་དོན་རྐྱང་རྐྱང་ཡིན་ད་ཡིན། སྐབས་རེ་སྐབས་རེ་ཚིག་རྐང་གཅིག་གི་དོན་སྟོན་མཁན། སྐབས་རེ་སྐབས་རེ་ཚིག་རྐང་གཉིས་ཀྱི་དོན་སྟོན་མཁན་གསུམ། འོ་དེ་འདྲའི་འདྲ་མི་འདྲ་ཡོད་རེད། དེའི་ནང་ནས་ངས་ཁྱེད་རང་ཚོར་བསླབ་ཡག་དེ་ཤོ་ལོ་ཀ་གཅིག་ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་པའི་ནང་ནས་ཚིག་རྐང་བཞི་ཡོད་པ་ཐམས་ཅད་མང་ཆེ་འདྲ་བོ་ཅིག་འོ་དེ་ཚོ་དོན་བྱས་ཡོད་རེད། ཡིན་ན་ཡང་དེ་རིང་བསླབ་ཡག་གི་དང་པོ་དེ་ལ། སྤྱིར་བཏང་ཚིགས་བཅད་གཅིག་ལ་ཚིག་རྐང་བཞི་དགོས་རེད་དེ། ཚིག་རྐང་གསུམ་མ་གཏོགས་ཡོད་མ་རེད། ཚིག་རྐང་གསུམ་ཡོད་པས་ད་ཁྱེད་རང་ཚོ་དེབ་སྟོན་ཨ། དེབ་སྟོན། ཟུར་དེབ་སྟོན། ངེས་པར་དུ་མཆན་རྒྱབ། ནི་ངས་གང་ལ་གི་ཚིགས་བཅད་དེ་ཁྱེད་རང་གི་མདུན་ལ་ཡོད་རེད། ངས་འགྲེལ་བཤད་བརྒྱབ་པ་དེ་ངས་པུ་ཏི་བཏང་གི་རེད། པ་ར་པ་ར་ལ། བྱས་ཙང་ཁྱེད་རང་ཚོ་ཕར་ཟུར་དེབ་ལ་བྲིས་ནས་རྗེས་མ་ཙང་འཛིན་གྲྭ་ཚར་བ་དང་ཚིགས་བཅད་ཞུ། དེ་ངས་ངག་ཐོག་ནས་འགྲེལ་བཤད་རྒྱག་གི་བྲིས་ཐུབ་པ་དགོས་ཡོད་རེད། ད་ཁ་སང་བུ་མོ་གཅིག་ང་དྲི་བ་བཏང་སོང་། རྒན་ལགས་ཁྱེད་རང་གིས་ངག་ཐོག་ནས་འགྲེལ་བཤད་བརྒྱབ་པ་དེ་ཕ་གི་ཀློག་དེབ་ཚོའི་བྲིས་དེབ་ངོ་མའི་ནང་ལ་བྲིས་དགོས་རེད་མ་རེད་ཟེར་ཏེ། ངས་བྲིས་དགོས་རེད་ལབ་ཡིན། ད་གལ་སྲིད་ཁྱེད་རང་དངོས་གནས་དྲང་ཚིགས་བཅད་ཀྱི་དོན་དག་དེ་ཁྲ་ལམ་མེ་སེམས་ལ་ཤེས་པ་གང་ཤེས་ལ་རང་ཚིག་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་ན། ངས་གང་པུ་ཏི་བཏང་བ་དེ་མ་བྲིས་འགྲིག་འདུག་རེད། ཡིན་ན་དེ་མེད་པ་ཡིན་ན་ངས་འགྲེལ་བཤད་རྒྱག་གི་རྒྱག་གི་ལ་ཕར་ཚིག་ལབ་ཀི་ལ་འགྲེལ་བཤད་རྒྱག་གི་བྱེད་པའི་སྐབས་ལ་ཕར་མཆན་རྒྱག་གི་རྒྱག་གི་བརྒྱབ་པ་ཡིན་ན། ལས་མང་པོ་ཁྱེད་རང་ཚོ་འགྲེལ་བཤད་རྒྱབ་དུས་སྒང་ལ་ལས་སླ་པོ་ཆགས་ཀྱི་རེད། བྱས་ཙང་ད་དེ་རིང་གི་བསླབ་ཡ་ཤོ་ལོ་དང་པོ་ད། མ་ཞིམ་སྣ་ཉལ་རེད་བ། ང་ཚོ་མི་ང་རང་ཚོ་མི་གི་རང་བཞིན་ལ་ག་རེ་ཡོད་ཟེར་ལབ་པ་ཡིན་ན། ཟས་ཞིམ་པོ་ཅིག་ཟས་དཔེ་མི་སྲིད་ཀྱི་ཞིམ་པོ་ཅིག་ཡོད་པ་ཡིན་ན་ལམ་སང་ཟ་འདོད་ཞེ་པོ་སྐྱེ་གི་རེད་བ། ད་འདིའི་ནང་ལ་ག་རེ་ཞུ་བ་ལ། མ་ཞིམ་ཟེར་ཟས་ཞིམ་པོ་མེད་པ་ཅིག་ཟས་ཅིག་ཡོད་པ་ཡིན་ན། ཟས་ལ་ཞིམ་པོ་ཡོད་པ་ཡོང་གི་རེད། ཞིམ་པོ་མེད་པ་ཡོང་གི་རེད་ཟེར་ལབ་རེད། དཔེར་ན་ང་ཚོ་ཆ་བཞག་པ་ཡིན་ན། འབྲས་དར་ལ་སོགས་པ་མ་ཞིམ་པ་དཔེ་བཞག་མོག་མོག་དེ་ཞིམ་པ་ལ་དཔེ་བཞག་རེད་བ། ད་མ་ཞིམ་སྣ་ཉལ། ཁྱེད་རང་གི་མདུན་ལ་ཟས་མ་ཞིམ་པ་ཅིག་ཁྱེད་རང་གི་མདུན་ལ་ཡོད་པའི་ཁར་སྣ་ཉལ་ཉལ་མ་བྱེད་ཟེར་ལབ་རེད། རེད་བ། ཁ་ཤས་སྣ་ཉལ་ཉལ་བྱེད། སྣ་ལ་སྦ་ར་བཀབ་བྱེད་དེ་འདྲ་ཡོད་རེད་བ། འོ་དེ་ཟས་ལ་ཅིག་མ་འདོད་མདོག་དང་བསྟན་མཁན་དེ་འདྲ་ཡོད་རེད། མ་ཞིམ་སྣ་ཉལ། ཟས་མ་ཞིམ་པ་ཅིག་ཁྱེད་རང་གི་མདུན་ལ་ཡོད་པ་ཡིན་ན་སྣ་ཉལ་ཉལ་མ་བྱེད་ལབ་རེད། མ་ཞིམ་པའི་རྣམ་པ་རྣ་བ་མི་འགྲོ་ག་ཟེར། ཟས་དེ་ལ་ཟ་འདོད་མེད་པའི་རྣམ་པ་མ་བསྟན་ལབ་རེད། རེད་བ། མ་ཞིམ་ཟས་མ་ཞིམ་པ་ལ། མི་ཞིམ་པའི་ཟས་ལ། མ་ཞིམ་པའི་ཟས་ལ་སྣ་ཉལ་བྱེད་པ། སྣ་ཉལ་བྱེད་མི་རུང་། སྣ་ཉལ་བྱེད་པ་དང་ལབ་རེད། མ་ཞིམ་སྣ་ཉལ། ཞིམ་ལ་ཧབ་ཤ། ཟས་ཞིམ་པོ་ཅིག་ཁྱེད་རང་མདུན་ལ་ཡོད་པ་ཡིན་ན། ཟས་ཞིམ་པོ་ཞིག་ཡོད་པའི་སྐབས་ལ། ཟས་ཞིམ་པོ་ཞིག་ཡོད་པའི་སྐབས་ལ་ཞེན་ཆགས་བྱས་ནས། ཤ་འགྲེང་བུ་ཞེན་ན་ཞེན་ཆགས་ཁ་སེམས་པ་ཆགས་ནས་ཕ་ག་ལ་ཟ་འདོད་སྐྱེས་ནས་ཧབ་ཤ་དཔེ་མི་ཟ་འདོད་སྐྱེས་ནས་ཧམ་པ་ཆེན་པོ་བྱས་ཏེ་གཉིས་ཏེ། ཧབ་ཤ་ཟེར་ཡ་དེ་ཧམ་པ་ཆེན་པོ་མ་རེད་ད། ཧབ་ཤ་ཟེར་ཞེན་ཆགས། ཤ་འགྲེང་བུ་ཞེན་ན་ཞེན་ཆགས་ཁ་ཟེར་ཟ་འདོད་ལངས་པ་བྱས་ཡོད་རེད་བ། ད་ང་རང་ཚོ་སྤྱི་ཚོགས་ནང་ལ་ག་རེ་ཟིག་ཟེར་ལབ་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལ་མོག་མོག་དེ་ཧ་ལམ་ཟས་ཞིམ་པའི་གྲས་ལ་བརྩི་གི་རེད་བ། ད་དེ་ཟས་ཞིམ་པོ་མེད་པ་ཅིག་ཁྱེད་རང་གི་མདུན་སླེབས་པའི་སྐབས་སྣ་ཉལ་ནས་མ་བྱེད་ལབ་རེད། ཟས་ཞིམ་པོ་མོག་མོག་ལ་སོགས་པ་ཟས་ཞིམ་པོ་ཅིག་ཡོད་པའི་སྐབས་ལ་ཁྱེད་རང་དེ་ལ་ཞེན་ཆགས་སེམས་ཆགས་ནས་ཟ་འདོད་སྐྱེ་ཡ་ལ་སོགས་པ་དང་ཅིག་རེད་བ། སྤུ་གུ་ང་ཚོ་སྤུ་གུ་ཁ་ཤས་དེ་འདྲ་ཡོད་རེད་བ། ཟས་འདི་མ་ཞིམ་པ་ཅིག་མདུན་ལ་ཡོད་པའི་སྐབས་ལ་ཐག་རིང་སྟེ། ཟས་ཞིམ་པོ་ཅིག་མདུན་ལ་ཡོད་པའི་སྐབས་ལ། མ་སོང་མ་སོང་ན་སུ་ཐོབ་རྒྱག་ཡ་གི་ཉེན་ཁ་ཡོད་པ། གཅིག་གཅིག་ལ་སུ་ལ་ཐོབ་མགྱོགས་ལོས་བཏང་ཡ་གི་ག་ས་སུ་ལ་ཐོབ་མ་ཐོབ་གང་ཅི་ཧམ་པ་བཤད་ཡ་གི་ཉེན་ཁ་ཡོད་རེད། འོ་དེ་མི་ཟས་མ་ཞིམ་པ་ལ་སྣ་ཉལ་མ་བྱེད། ཞིམ་པ་ལ་ཞེན་ཆགས་མ་བྱེད། སེམས་ཆགས་པ་དེ་འདྲ་མ་བྱེད་ལབ་རེད། འདི་ཡག་པོ་འདུག་བ། ཟས་ཞིམ་པོ་ཡོད་ན་རེད། ཟས་ཞིམ་པོ་མེད་ན་རེད། ང་ཚོ་ལུས་འཚོ་ཡ་དེ། ལུས་བདེ་ཐང་གནས་ཡག་གི་ཟས་ཀྱི་ཁྱད་ཆོས་དེ་རེད་བ། ང་ཚོ་རྒྱུན་ལྡན་གྱི་སྨན་དེ། སྤྱིར་བཏང་ང་ཚོ་སྨན་ཟ་ན་ཚ་དྲག་གི་ཡོད་རེད་བ། ཡིན་ན་ཡང་རྒྱུན་ལྡན་གྱི་སྨན་དེ། དུས་རྒྱུན་གྱི་སྨན་དེ། ནམ་རྒྱུན་དུ་བསྟེན་ཡག་གི་སྨན་དེ་ཟས་དེ་རེད་བ། ཡིན་ན་ཟས་ཀྱི་སྤྱོད་ལམ། ཟས་མང་མ་དྲགས་པ་ཉུང་མ་དྲགས། ང་ཚོ་ན་ནིང་འདིའི་ནང་ལ་བཤེས་པའི་སྤྲིངས་ཡིག་ནང་ཡོད་བ། འོ་དེ་རེད། གཅིག་བྱས་ཨ། ད་བསླབ་བྱ་དང་པོ་དེ། གཉིས་པ་དེ། མ་མགུ། སེམས་ལ་མ་མགུ་བ། དང་པོ་ར་དེ་རྗེས་འཇུག་རྒྱབ་བཤད་རེད། མ་འ་ག་ཞབས་ཀྱུ་མགུ་ས་མ་མགུ། སེམས་ལ་མ་མགུ་བ། སེམས་ལ་མ་འབབ་པ། བློ་ལ་མ་འགྲོ་བ། རྣ་བར་མ་འགྲོ་བའི། མ་མགུ་འཕྲལ་དུ་ཆུ་མིག་མིག་ལྡོངས་གང་ཟེར། ཁྱེད་རང་མི་གཅིག་གིས་ཁྱེད་རང་གི་སེམས་ལ་མ་འབབ་པའི། རྣ་བར་མི་འགྲོ་བའི་སྐད་ཆ་བཤད་པའི་སྐབས་ལ་ར། མ་མགུ་ཟེར་ན་སེམས་ལ་མ་འབབ་པའི། རྣ་བར་མི་འགྲོ་བའི་སྐད་ཆ་བཤད་པའི་སྐབས་ལ། སེམས་ལ་མ་འབབ་པའི་སྐད་ཆ། རྣ་བར་མི་འགྲོ་བའི་སྐད་ཆ། ས་འགྲེང་བུ་སེ་མ་སེམས་ལ། མ་འ་འབབ་པ་ས་མ་འབབ་པའི་སྐད་ཆ་བཤད་པའི་སྐབས། ཡང་ན། ག་ས་འདི་རྣ་བ་ར་རྣ་བཏགས་རྣ་བ་ལ་མི་འགྲོ་བའི་སྐད་ཆ་བཤད་པའི་སྐབས་ལ་ར། འཕྲལ་དུ་ཟེར་དེ་སྐད་ཆ་དེ་བཤད་མ་ཐག་ཏུ། མ་མགུ་སེམས་ལ་མ་འབབ་པའི་སྐད་ཆ་འཕྲལ་དུ་ཟེར་ན་དེ་མ་ཐག་ཏུ། དེ་མ་ཐག་ཏུ། འཕྲལ་དུ་ཟེར་ན་དེ་མ་ཐག་ཏུ། ཁྱེད་རང་ཚོ་ཨིན་ཇི་སྐད་ལ་ས་ཌེན་ལི་ཟེར་ཆོག་དེ་ཡིན་ས་རེད་ཕལ་ཆེར། མ་མགུར་འཕྲལ་དུ་ཆུ་མོ་མིག་སྟོང་པ། མི་གཅིག་གིས་ཁྱེད་རང་གི་སེམས་ལ་མ་འབབ་པའི་སྐད་ཆ་བཤད་པའི་སྐབས་ལ་ལམ་སང་ཆུ་མོ་ཆུ་ཟེར་ན་ཁ་རེད་ཁ། ཆུ་དུ་ཟེར་དུས་ང་ཚོ་ཆ་མོ་ཆ་ཞབས་ཀྱུ་རེད་འདུག་ཆ་ཞབས་ཀྱུ་བཏུང་ཡ་ཆུ་དེ་རེད་བ། མོ་ཆ་ཞབས་ཀྱུ་ཆུ་ཟེར་ན་ཆུ་མིག་ཟེར་དུས་ཁ་འདི་ཁ་ཨེ་འདི་བཙུགས་བཙུགས་བཟོ་ནས་ཨེ་འདི་མགོ་གཡུག་ཡ་ཆེ་བ་རེད། འོ་དེ་མ་བྱེད་ལབ་པར་གཅིག་བྱས་ན་མ་མགུར། མ་མགུར་འཕྲལ་དུ་ཆུ་མོ་མིག་ལྡོག་མིག་ལྡོག་ཟེར་ན་མིག་ལོག་མིག་ལྡོག་མིག་ལྡོག་ཟེར་ན་མིག་ལོག་སྤོང་། མིག་ལོག་ལྟ་ཡ་སྤང་དགོས་རེད་ལབ། མི་གཅིག་གིས་ཁྱེད་རང་གི་སེམས་ལ་མ་འབབ་པའི་སྐད་ཆ་བཤད་པའི་སྐབས་ལ་དེ་མ་ཐག་ཏུ་ལམ་སེང་ཁ་བཙུགས་བཙུགས་བཟོ་ནས་ཁ་བཙུགས་བཙུགས་དང་མཆུ་ཏོ་བཙུགས་བཙུགས་བཟོ་ནས་མི་འདོད་པའི་རྣམ་པ་བསྟན་ཡ་དང་གཅིག་བྱས། མིག་ལྡོག་ཟེར་ན་མིག་ལོག་ལྟ་ཡ་སྤོང་ཟེར་ཡག་པོ་འདུག་ཨ། སེམས་མ་འབབ་པའི་སྐད་ཆ་བཤད་པའི་སྐབས་ལ་ལམ་སང་མཆུ་ཏོ་མུག་མུག་བྱེད་ཡ་དང་མིག་ལོག་ལྟ་ཡ་སྤོང་ལབ་རེད། ད་གསུམ་པ་དེ། དོན་མེད་ལས་ལ་བརྩོན་འགྲུས་རང་ངོས་ཡིན། དོན་དག་ཆེན་པོ་འགྲུབ་ཡ་མེད་པའི་ལས་ཀ་ལ། དོན་ཆེན་པོ། དོན་ཆེན་པོ་འགྲུབ་ཡ་མེད་པའི་འ་ག་ར་ཏ་འགྲ་ཞབས་ཀྱུ་འགྲུབ་པ་འགྲུབ། འགྲུབ་རྒྱུ་མེད་པའི་ལ་ས་ལས་ཀ་ལ། དོན་དག་ཆེན་པོ་འགྲུབ་ཡ་མེད་པའི་ལས་ཀ་ལ་བརྩོན་འགྲུས། བརྩོན་འགྲུས་བྱས་ན་བརྩོན་འགྲུས་རང་འཇགས་རེད། བརྩོན་འགྲུས་བྱས་ན་རང་ངལ་ཡིན། རང་ལ་རང་གི་དཀའ་ངལ་བཟོ་གི་ཡོད་རེད་ཟེར། དོན་དག་ཆེན་པོ་འགྲུབ་ཡ་མེད་པའི་གི་དོན་ཆེན་པོ་འ་ག་ར་ཏ་འགྲ་ཞབས་ཀྱུ་འགྲུབ་པ་འགྲུབ་ཡ་མེད་པའི་ལས་ཀ་ལ་བརྩོན་འགྲུས་བྱས་ན་རང་ངལ་རེད། རང་ལ་རང་དཀའ་ངལ་བཟོ་བ་རེད། དེ་འདྲ་མ་བྱེད། དོན་དག་ཆེན་པོ་འགྲུབ་ཡ་མེད་པའི་ལས་ཀ་ལ་བརྩོན་འགྲུས་མ་བྱེད་ལ། འོ་དེ་ཚིག་རྐང་གསུམ་གྱི་དོན་དག་དེ་ཚར་བ་རེད། ཤོ་ལོ་ཀ་བརྩི་བ་ཡིན་ན་ཤོ་ལོ་ཀ་10་པ་རེད། ད་ཤོ་ལོ་ཀ་11་པ་དེ་གཟིགས་ཨ། 11་པ་དང་ཡང་ཤོ་ལོ་འདི་ཚིག་རྐང་གསུམ་མ་གཏོགས་ཡོད་མ་རེད། བཤད་ཚད་བདེན་པར་མི་འཛིན་ལྕེ་བདར་གྱིས་འདུག་ཨ། མི་གི་སྐད་ཆ་བཤད་ཚད་ཚང་མ་བཤད་ཚད། བོ་ཤ་ད་བཤད། ཤར་ཚད་བྲིས་ཤག་ཕར་དང་ན་ངས་ཕར་ཚད་འདི་བོ་ཤ་ད་བཤད་རེད། ཁྱེད་རང་ཚོ་ནང་ལ་ཤ་ར་ཤར་འགྲིག་དང་ཡོད་རེད་ད། དོན་དག་འགྲིག་འདུག་ཡིན་ན་བོ་ཤ་ད་བཤད་ན་ཡག་ག་ཡོད་རེད། བཤད་ཚད་བདེན་པར་མི་འཛིན་ལྕེ་བདར་གྱིས་འདུག་ཨ། ཁ་ནས་སྐད་ཆ་ཁ་ནས་བཤད་ཚད་ཀྱི་སྐད་ཆ་ཚང་མ་མི་གཅིག་གིས་ཁ་ནས་བཤད་པའི་སྐད་ཆ་ཚང་མ་བདེན་པར་མ་འཛིན། བདེན་པ་ལ་མ་འཛིན་ལྕེ་བདར་གྱིས་བརྟག་དཔྱད་བྱེད་ཡག་པོ་འདུག་ཨ། མི་གཅིག་གི་སྐད་ཆ་བཤད་པ་ཐམས་ཅད་མི་ཡི་གི་སྐད་ཆ་བཤད་པ་ཐམས་ཅད། མི་ཞིག་གི་སྐད་ཆ་བཤད་པ་དེ་བདེན་པར་མི་འཛིན་ཟེར་དོ། སྐད་ཆ་བཤད་ཚད་ཐམས་ཅད་སྐད་ཆ་བཤད་ཚད་ཚང་མ། བཤད་ཚད་ཚང་མ་བཤད་ཚད་ཐམས་ཅད་བདེན་པར་མི་འཛིན། བདེན་པ་ལ་ངོས་འཛིན་མ་བྱས་ལབ་རེད། བདེན་པ་ལ་ངོས་འཛིན་མ་བྱས་པ་བྱས་ནས་ལྕེ་བདར་ཟེར་ན་བརྟག་དཔྱད་རེད། དོ་པ་ཡ་ད་ལྕ་ད་བྱས་བོ་ར་ད་ད་ད་ར་བདར། ལྕེ་བདར་གྱིས་བརྟག་དཔྱད་བྱས་བོ་ར་ད་ད་ད་ག་ས་བརྟག་བོ་ར་ད་ད་ད་ག་བརྟག་དོ་པ་ཡ་ད་ལྕ་ད་བྱས་བརྟག་དཔྱད་དང་ལྕེ་བདར་གཅིག་པ་རེད། མི་གི་བཤད་ཚད་མི་གང་ཟག་ཞིག་གིས་ག་ང་གང་ཟ་ག་ཟག་ཞ་གི་གུ་ཞིག་གི་གང་ཟག་ཞིག་གི་སྐད་ཆ་བཤད་ཚད་ཐམས་ཅད། བཤད་ཚད་འདུག་ཨ་ཏག་ཏག་འདུག་ཨ། བདེན་པར་མི་འཛིན་བདེན་པར་མ་འཛིན་པར། བདེན་པར་མི་འཛིན་པ་བརྟག་དཔྱད་བྱས། བོ་ར་ད་ད་ད་ག་བརྟག་དོ་པ་ཡ་ད་བརྟག་དཔྱད་བྱེད་དགོས་ར་ལབ་འདུག་བཤད་ཚད་བདེན་པར་མི་འཛིན་བརྟག་དཔྱད་བྱས། ད་ཡག་པོ་ཞུ་འདི་ལྟ། ཟས་ཞིམ་མིར་བྱིན། ཁྱེད་རང་ལ་ཟས་ཞིམ་པོ་བྱེད་པ་མི་ལ་སྤྲད་དགོས་རེད་ལབ། ཟས་ཞིམ་པོ་ཅན་མི་ལ་སྤྲད་དགོས་རེད་ལ། འདི་དཔེ་བོད་པའི་ཚིག་ནང་ཡི་རབས་དེ་འདྲ་ཡོད་ར། ཟས་ཁམ་གཅིག་ཡིན་ན་དགོས་དེ་ལབ་ར་བ། ཟས་ཞིམ་མི་བྱིན། ཁྱེད་རང་གི་ལག་པ་ལ་ཟས་ཞིམ་པོ་བྱེད་པ་མི་ལ་སྤྲད་དགོས་རེད་ལབ། ཡག་པོ་འདུག་ཨ། ཟས་ཞིམ་པོ་ཡིན་རང་ཉིད་སྦས་ནས་མ་ཟ་ཨ་ལབ་རེད། ཟས་ཞིམ་པོ་བྱེད་པ་ནི་མི་ལ་སྤྲད་དགོས་རེད་ལབ་རེད། ནོར་བཟང་རང་གིས་སྐྱོངས་སོ། ནོར་རྩ་ཆེན་པོ་བྱེད་པ་ཡིན་ན་གསེར་དང་དངུལ་ལ་སོགས་པ་རྩ་ཆེན་པོ་ཡིན་དེ་སོ་སོ་སོ་བདག་པོ་རྒྱོབ་ལབ་རེད། ཡག་པོ་འདུག་ཨ། ཟས་ཞིམ་པོ་ཞིག་མི་ལ་ཡོད་པ་ཡིན་ན་བགོ་བཤའ་བརྒྱབ་ནས་མི་ལ་སྤྲད་ལབ་རེད། ནོར་བཟང་པོ་གསེར་དང་དངུལ་ལ་སོགས་པ་ནོར་དཔེ་མི་སྲིད་ཀྱི་ནོར་རྩ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་བདག་པོ་རྒྱབ་ལབ་རེད། ནོར་བཟང་རང་གིས་སྐྱོངས་འདུག་ཨ། ཟས་ཞིམ་པོ་མི་ལ་བྱིན། ནོར་བཟང་པོ་དེ་གསེར་དངུལ་ལ་སོགས་པ་ནོར་རྩ་ཆེན་པོ་དེ་ཚོ་རང་གིས་བདག་པོ་རྒྱབ་ལབ་རེད། རང་ལ་ཟས་གང་རང་གི་ལག་ལ་ཟས་ཞིམ་པོ་ཡོད་པའི་སྐབས་ལ་མི་ལ་སྤྲད་ལབ་རེད། རང་གི་ནོར་བཟང་པོ་དེ། ནོར་བཟང་པོ་དེ་ཁྱེད་རང་གིས་བདག་གཅེས་ཡག་པོ་བྱས་ཟེར། བོ་ད་ག་བདག་གའོ་ཅ་འགྲེང་བུ་གཅེས་ས་གཅེས། བདག་གཅེས་ཡ་ག་ཡག་པ་ན་རོ་པོ་ཕ་ཡ་ད་ཆ་ན་བྱོས་སོ་བྱོས། བདག་གཅེས་ཡག་པོ་བྱོས་འདུག་རང་གི་ནོར་བཟང་པོ་རང་གིས། ནོར་བཟང་པོ་རང་ང་རང་གི་ནོར་བཟང་པོ་རྣམས་རང་གིས་རང་ལྟ་ཡ་འདུག་བདག་གཅེས་བོ་ད་ག་བདག་གའོ་ཅ་འགྲེང་བུ་གཅེས་ས་གཅེས། ཕ་ཡ་ད་ཆ་འགྲེང་བུ་གཅེས་ད་གཅེས། དོ་ག་ན་རོ་དགོས་ས་དགོས་སོ། ད་འོག་དེ་ལ། ཡག་པོ་ཞུ་བཞིན་བསྡད་དེ། མི་སྙིང་གཅོད་པའི་གཏམ་དེ་ལྕེ་ནས་བཟུང་དོ། མི་སྙིང་གཅོད་མིའི་སེམས་ལ་ཕོག་ཡག་མི་སྙིང་བཅད་བཏང་ཡག་ད་གལ་ཡོད་མ་རེད་བ། མིའི་སེམས་ལ་ཕོག་པའི་སྐད་ཆ་དེ་མ་བཤད་ལ། མི་སྙིང་གཅོད་པའི་སེམས་མི་ལ་ཕོག་ཡག་གི་སྐད་ཆ། མི་ལ་གནོད་ཡག་གི་སྐད་ཆ། མི་ལ་གནོད་པའི་སྐད་ཆ། མིའི་སྙིང་བཅད་བཏང་ཡག་གལ་ཡོད་མ་རེད་བ། མི་སྙིང་གཅོད་པའི་སྐད་ཆ་མི་ལ་ཕོག་པའི་སྐད་ཆ། མི་ལ་གནོད་པའི་སྐད་ཆ། མ་གི་གུ་མི་ལ། གའོ་ན་ནོ་གནོ་ད་གནོད། པ་འ་གི་གུ་འི་གནོད་པའི་སྐད་ཆ། མི་སྙིང་གཅོད་པའི་གཏམ་དེ་སྐད་ཆ་དེ། སེམས་ནས་དྲན་གྱི་ཡོད་པ་ཡིན་ན་ཡང་། སྙིང་ལ་བཟུང་ནས་བཞག་སེམས་དཀྱིལ་ལ་བཞག་ཁ་ནས་མ་བཏོན་ལབ་རེད། མི་སྙིང་གཅོད་པའི་མི་ལ་ཕོག་པའི་གི་མི་ལ་གནོད་པའི་གི་སྐད་ཆ་དེ། སེམས་ནས་དྲན་གྱི་ཡོད་པ་ཡིན་ན་ཡང་གཏམ་དེ་སེམས་ནས་དྲན་གྱི་ཡོད་པ་ཡིན་ན་སྙིང་གི་ཁ་ནས་མ་བཤད་པ་ཅིན་སྙིང་ལ་བཟུང་ནས་བསྡད། སེམས་ལ་བཟུང་ནས་བསྡད། སྙིང་ཀ་སོང་པའི་སེམས་ལ་གོ་ཡ་རེད་བ། འདུག་བ། མི་སྙིང་གཅོད་པའི་མི་ཡི་སེམས་ལ་ཕོག་པའི་གི་མི་ལ་གནོད་པའི་སྐད་ཆ་དེ་སེམས་ལ་དྲན་གྱི་ཡོད་པ་ཡིན་ན་ཡང་། སྙིང་ག་ཁ་སེམས། སྙིང་ལ་སེམས་ལ་བཟུང་ནས་ཁ་ནས་འདོན་ཁ་ནས་དོན་གྱི་དོན་འགྲུབ་བྱེད་ཀྱི་ཡོད་པ་ཡིན་ན་ཡང་ཁ་ནས་མ་བཏོན་པ་བྱས་ནས་སྙིང་ལ་སེམས་ལ་བཅངས་ནས་སེམས་ནང་ལ་ཞོག་ཞོག་ལབ་རེད། ཤ་འདུག་ཨེ་ཤི་འདུག་ན་སྒང་དེ་ལ་ཡང་བསྐྱར་ཅིག་ལབ་གིན་ད། མིས་བཤད་ཚད་ཐམས་ཅད་ལ་བདེན་པར་མི་འཛིན་པ་བྱས་ནས་བརྟག་དཔྱད་བྱེད་ལབ་རེད། ཟས་ཞིམ་པོ་ཡོད་ན་མི་ལ་སྤྲད། ནོར་བཟང་པོ་ཡོད་ན་ནོར་དེ་ཡག་པོ་ཐོན་དུས་རང་གི་བདག་པོ་རྒྱོབ་ལབ་རེད། མི་ལ་གནོད་པའི་སྐད་ཆ་དེ་མི་སྙིང་གཅོད་པའི་གཏམ་དེ་སྐད་ཆ་དེ་སེམས་ལ་ཁ་ནས་མ་བཏོན་པ་བྱས་ནས་ཁ་ནས་མ་བཏོན་དངོས་སུ་མ་བཏོན་པ་བྱས་ནས་སེམས་ཁ་ནས་སྙིང་ལ་བཟུང་ཟེར་ལ་སྒང་དེ་རེད་བ། སྒང་དེ་ཡང་མི་སྙིང་གཅོད་པའི་ག་ས་འདི། སྒང་ལ་ང་ཚོ་གཅིག་ཕྱིན་ཚར་སྒང་ལ་གཅིག་ཕྱིན་ཚར་ཡིན་པ་དེ་ངས་དྲན་མ་སོང་མ་གཏོགས་ཡང་འོ་དེ་སྐད་ཆ་ཞིག་ཐོན་ཡོད་རེད། དེ་གཅིག་བྱས། ད་དེ་རིང་གི་བསླབ་ཡག་གི་འདི་བྱེད་ག་ས་ཤོ་ལོ་ཀ་བརྩི་བ་ཡིན་ན་དེ་རིང་གི་བསླབ་ཡག་ཤོ་ལོ་ཀ་གསུམ་པ་བྱས། ང་རང་ཚོ་འདི་བརྩིས་པ་ཡིན་ན་ཤོ་ལོ་ཀ་གྲངས་ཀ་བརྩིས་པ་ཡིན་པ་ཡིན་ན་12པ་དེ་གཟིགས་ཨ། ཡང་ཡག་པོ་ཤི་བ་འདི། མི་ཀླད་ཆུང་གི་མཚན་ཉིད་བྲིས་ཟེར་ན། དེ་རིང་འདི་བྲིས་ཡར་ད་ད་ལྟ་ལབ་བཞིན་པ་འདི། མི་ཀླད་ཆུང་སྤྱི་ཚོགས་ཀྱི་ནང་ལ་མི་ཀླད་ཆུང་ཁོ་མི་ཀླད་ཆུང་རེད་ཟེར། མི་ཀླད་ཆུང་རེད་ཟེར་ཡག་གི་མི་ཀླད་ཆུང་གི་དོན་དག་ག་མཚན་ཉིད་གང་འདི་རེད་ད། འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་། འཕྲད་མ་ཐག་པ་ཟེར་ཐུག་པ་དང་ལམ་སང་ཐུག་པ་དང་། མི་གཅིག་ས་ཆ་གཞན་པ་ཅིག་ནས་སླེབས། ལམ་སང་ཐུག་ལམ་སང་ཐུག་པ་ཞེ་པོ་ངོ་ཤེས་ཀྱི་ཡོད་མདོག་ངོ་ཤེས་ཀྱི་ཡོད་མདོག་མདོག་དང་ངོ་ཤེས་ཀྱི་ཡོད་མདོག་མདོག་དང་གཅིག་བྱས་ལབ་རེད། འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་། འཕྲད་མ་ཐག་པའི་མི་ལ་ཐུག་མ་ཐག་པའི་མི་ལ་ངོ་ཤེས་པའི་གི་ངོ་ཤེས་ཀྱི་རྣམ་པ་བྱེད་པ་དང་གཅིག་ཟེར་ནོ་ངོ་ཧ་འགྲོ། འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་མི་གཅིག་ཐུག་པ་དང་ལམ་སང་ཞེ་པོ་ངོ་ཤེས་ཀྱི་ཡིན་མདོག་མདོག་མ་མདོག་མདོག་བྱེད་པ་དང་གཅིག་བྱས་ལབ་རེད། མི་གཅིག་ལམ་སང་ཐུག་སོང་ན་འཕྲད་མ་ཐག་འཕྲད་པ་སང་ཐུག་པ་རེད་བ། འཕྲད་མ་ཐག་པ་ཐུག་པ་དང་མི་དེ་ཧ་ལམ་ཞེ་པོ་ངོ་ཤེས་ཀྱི་ཡིན་མདོག་མདོག་མ་བྱས་ལབ་རེད། མི་གཅིག་ཐུག་པ་དང་། མི་ཧ་ཅང་ངོ་ཤེས་ཀྱི་ག་ས་དུས་ཡུན་རིང་པོ་ནས་ཧ་ཅང་མ་རེད་ད་དུས་ཡུན་རིང་པོ་ནས་ངོ་ཤེས་པའི་གི་རྣམ་པ་མ་བྱས་ལབ་རེད། འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་མ་བྱས་མ་རེད་ད་དེ་བྱས་པ་དང་མི་གཅིག་ཐུག་པ་དང་ལམ་སང་ངོ་ཤེས་ཀྱི་ཧ་ལམ་ངོ་ཤེས་ཀྱི་ཡོད་མདོག་མདོག་དང་གཅིག་བྱས་ལབ་རེད། འདྲིས་མ་ཐག་པའི་མི་ལ་བློ་གཏོད་དང་དོ། འདྲིས་པ་ཟེར་དུས་ང་ཚོ་ར་བ་མི་འདྲིས་པ་ཟེར་དུས་ང་ལོ་གཅིག་གཉིས་ལོ་གཅིག་སོང་མ་སོང་ན་འདྲིས་པ་ཟེར་གི་མ་ར་བ། འདྲིས་པ་ཟེར་ན་གྲོགས་པོ་འདྲིས་པོ་ཆགས་པ་ཉེ་བོ་ཆགས་པ། ཧའོ་འདའ་ར་འདྲ་འདྲ་དགོས་འདྲིས་ས་འདྲིས། འདྲིས་མ་ཐག་པའི་མི་ལ་བློ་གཏོད་དང་ད་མི་གཅིག་ཉི་མ་གཅིག་ཉི་མ་བདུན་ཕྲག་གཅིག་ཟླ་བ་གཅིག་འདྲིས་ཚར་བ་དང་གཅིག་ཏུ་ཉེ་བོ་ཆགས་པ་དང་ལམ་སང་ཕར་ཕྱོགས་མི་དེ་ལ་བློ་གཏོད་ཟེར་ན་ཡིད་ཆེས། འདུག་བ་དེ་འདྲིས་མ་ཐག་པའི་མི་ལ་བློ་གཏོད་དང་། མི་གཅིག་ཉི་མ་ཁ་ཤས་ཟླ་བ་ཁ་ཤས་འོ་ན་བདུན་ཕྲག་ཁ་ཤས་འདྲིས་པ་དང་ལམ་སང་མི་ལ་ཕར་ཕྱོགས་མི་དེ་ལ་ཕར་ཕྱོགས་མི་གསར་པ་དེ་ལ་བློ་གཏོད་ཟེར་ན་ཡིད་ཆེས་བྱེད་པ་དང་གཉིས་ལབ་རེད། འདུག་བ། མི་དེ་མི་གཅིག་ལམ་སང་ཐུག་པ་དང་ངོ་ཤེས་པའི་རྣམ་པ་བྱེད་པ་དང་གཅིག་ངོ་ཤེས་པའི་རྣམ་པ་དེ་པ་དང་གཅིག་མི་གཅིག་ཟླ་བ་ཁ་ཤས་འདྲིས་པ་དང་འདྲིས་པ་ཁ་ཤས་ཉེ་བོ་ཆགས་པ་དང་འདྲིས་པ་དང་འདྲིས་མ་ཐག་པའི་མི་ལ་འདྲིས་མ་ཐག་དེ་སང་འདྲིས་འཆམ་པོ་ཆགས་པ་དང་ང་ཚོ་མ་སོང་གྲོགས་པོ་ཆགས་པ་དང་འཆམ་པོ་ཆགས་པ་འདྲིས་པོ་ཆགས་པ་དང་བློ་གཏོད་དང་ས་ཡིད་ཆེས་བྱེད་པ་དང་གཉིས་ལབ་རེད། སེམས་ལ་འབབ་བྲལ་མི་གཅིག་གིས་ཁྱེད་རང་གི་སེམས་ལ་འབབ་པའི་བློ་ལ་རྣ་བར་འགྲོ་བའི་སྐད་ཆ་སེམས་ལ་འབབ་བྲལ། མི་གཅིག་གིས་ཁྱེད་རང་གི་སེམས་ལ་འབབ་པའི་བློ་ལ་འགྲོ་བའི་རྣ་བར་འགྲོ་བའི་སྐད་ཆ་དེ་བཤད་པའི་སྐབས་ལ་སེམས་ལ་འབབ་བྲལ་དགའ་བའི་འཛུམ་བསྟན་དང་ལམ་སང་འཛུམ་བསྟན་ནས། དགའ་བའི་འཛུམ་བསྟན་ནས་རྣམ་འགྱུར་ཚག་ཚག་དང་སོ་ཚག་ཚག་བསྟན་ནས་འོ་དེ་བྱེད་ཡ་དེ་གསུམ་ལབ་རེད། མ་འབབ་སེམས་ལ་མ་འབབ་པའི་སྐད་ཆ་བཤད་པའི་སྐབས་ལ། སེམས་ལ་མ་འབབ་མ་འབབ་སེམས་ལ་མ་འབབ་པའི་སྐད་ཆ་བཤད་པའི་སྐབས་ལ་བློ་ལ་རྣ་བ་ལ་མ་འགྲོ་བའི་སྐད་ཆ་བཤད་པའི་སྐབས་ལ་མ་འབབ་མ་འབབ་འཕྲལ་ཟེར་ན་དེ་མ་ཐག་ཏུ་ལམ་སང་། བཞིན་ཟེར་ན་གདོང་པ་རེད། འདི་ནང་ལ་བོ་ཞ་གི་གུ་ཞི་ན་བཞིན་ཟེར་ན་གདོང་པ་རེད། ད་གའོ་ད་ན་རོ་གདོང་ང་གདོང་པ་རེད། མ་འབབ་འཕྲལ་བཞིན་འདུད་པ་ཀླད་ཆུང་ཡིན་ཟེར་ད། མི་གཅིག་གི་སེམས་ལ་མ་འབབ་པའི་སྐད་ཆ་བཤད་པའི་སྐབས་ལ་གདོང་པའི་རྣམ་འགྱུར་འགྱུར་འགྲོ་ཡ་དེ་གདོང་པ་སྐྱུར་མོ་ཆགས་ཡ་དེ་རྣམ་འགྱུར་འགྱུར་འགྲོ་ཡ་དེ་ཀླད་ཆུང་རེད་ཟེར་ལ། ད་མི་ཀླད་ཆུང་གི་མཚན་ཉིད་བྲིས་ཟེར་བའི་སྐབས་ལ་ལམ་སང་མི་གཅིག་ཐུག་པ་དང་ངོ་ཤེས་ཀྱི་ཡོད་མདོག་མདོག་བྱས་ཏེ་གཅིག་བྱས། ཟླ་བ་ཁ་ཤས་འདྲིས་པ་དང་འདྲིས་པ་ཁ་ཤས་མི་དེ་འཆམ་པོ་ཆགས་པ་དང་ཡང་སང་ཡིད་ཆེས་བྱས་དང་གཉིས་བྱས། མི་གཅིག་གིས་ཁྱེད་རང་གི་སེམས་ལ་འབབ་པའི་རྣ་བར་འགྲོ་བའི་སྐད་ཆ་བཤད་པའི་སྐབས་ལ་དགའ་བའི་འཛུམ་བསྟན་དང་གཉིས་བྱས། མི་གཅིག་གིས་ཁྱེད་རང་གི་སེམས་ལ་མ་འབབ་པའི་སྐད་ཆ་རྣ་བར་མི་འགྲོ་བའི་སྐད་ཆ་བཤད་པའི་སྐབས་ལ་གདོང་པའི་རྣམ་འགྱུར་འགྱུར་འགྲོ་ཡ་དེ་མི་ཀླད་ཆུང་རེད་ཟེར། མི་ཀླད་ཆུང་གི་མཚན་ཉིད་བྲིས་ཟིན་འདི་བྲིས་ཡར་ད། འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་འདྲིས་མ་ཐག་པའི་མི་ལ་བློ་གཏོད་དང་སེམས་ལ་འབབ་བྲལ་དགའ་བའི་འཛུམ་སྟོན་དང་སེམས་ལ་འབབ་པའི་སྐད་ཆ་བཤད་པའི་སྐབས་ལ་དགའ་བའི་འཛུམ་སྟོན་དང་སེམས་ལ་མ་འབབ་པའི་སྐད་ཆ་བཤད་པའི་སྐབས་ལ་འཕྲལ་བཞིན་ཟེར་ནས་གདོང་པ་བསྡུས་འགྲོ་གདོང་པ་བསྡུས་པ་ཟེར་དུས་ང་ལ་གདོང་པ་ལ་གཉེར་མ་ཆགས་འགྲོ་ཡ་དང་རྣམ་འགྱུར་སྡུག་ཅག་བསྟན་ཞོར་འོ་ཀླད་ཆུང་འོ་མི་ཀླད་ཆུང་ཟེར་བ་དེ་འདྲས་ནམ་ཡང་དེ་འདྲས་བྱེད་རྒྱུ་ཡོད་མ་རེད་ལབ་རེད། ད་གཅིག་བྱས་དེ་རིང་གི་ཤོ་ལོ་ཀ་གསུམ་པ་དེ་བྱས། ཤོ་ལོ་ཀ་བརྩིས་པ་ཡིན་པ་ཡིན་ན། ཤོ་ལོ་ཀ་བརྩིས་པ་ཡིན་པ་ཡིན་ན་དེ་རིང་གི་བསླབ་ཡ་དེ་ཤོ་ལོ་ཀ་གསུམ་པ་བྱས། དང་ཁ་སང་ངས་གྲངས་བརྩིས་པ་ཡིན་ན་12པ་དེ་བྱས། ད་འདི་13པ་དེ་གཟིགས་ཨ། 13པ་དེ་གཟིགས་ཨ། རྫུན་དང་གཡོ་སྒྱུ་མི་ཤེས་ནམ་ཕུགས་འདྲེན། སྤྱི་ཚོགས་ཀྱི་ནང་ལ་སྐྱག་རྫུན་མི་བཤད་མཁན། མི་ལ་མགོ་སྐོར་མི་གཏོང་མཁན། གཡོ་སྒྱུ་ཟེར་ན་མགོ་སྐོར་མི་གཏོང་མཁན། མགོ་སྐོར་བཏང་མི་ཤེས་མཁན་མི་དེ་ནམ་ཕུགས་འདྲེན། སླད་མ་འོངས་པ། རྫུན་དང་སྐྱག་རྫུན་བཤད་པ། སྐྱག་རྫུན་མ་བཤད་པ་དང་གཅིག་བྱས། གཡོ་སྒྱུ་མི་བྱེད་པ་དང་གཉིས། མི་དེ། རྫུན་མི་བཤད་པ་དང་རྫུན་མི་བཤད་པ་དང་གཡོ་སྒྱུ་མི་བྱེད་པའི་མི་དེ། ནམ་ཕུགས་འདྲེན་ཟེར་ན་སྤྱི་ཚོགས་ཀྱི་ནང་ལ། ནམ་ཕུགས་ཟེར་ན་མ་འོངས་པར། མ་འོངས་པ། མ་འོངས་པ་སྤྱི་ཚོགས་ཀྱི་ནང་ལ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ཟེར་སྤྱི་ཚོགས་ཀྱི་ནང་འདྲེན་ཟེར་ན་ཁ་སང་ཅིག་ཐོན་ཡིན་པ། དཔེར་ན་ང་ཚོ་ཅ་ལག་ཡིན་པ་ཡིན་ན་ཁྲོམ་ལ་ཅ་ལག་འདྲེན་པོ་འདུག་ཟེར་གྱི་ཡོད་རེད། སྤྱི་ཚོགས་ནང་ལ་མི་འདྲེན་པོ་ཟེར་དུས་སྤྱི་ཚོགས་ཀྱི་ནང་མི་ལ། སྤྱི་ཚོགས་ཀྱི་ནང་ལ་ཁྱེད་རང་ལ་མཐོང་ཆེན་ཐོབ་ཀྱི་རེད་ལབ་འདུག་རྫུན་དང་གཡོ་སྒྱུ་མི་ཤེས་ནམ་ཕུགས་འདྲེན། རྫུན་དང་གཡོ་སྒྱུ་མི་ཤེས་པའི་མི་དེ་སྤྱི་ཚོགས་ཀྱི་ནང་ལ་མཐོང་ཆེན་ཐོབ་ཀྱི་རེད་ལ། མོ་ཐ་ན་མཐོང་ང་མཐོང་། ཆ་འགྲེང་བུ་ཆེ་ན་ཆེན། ཐ་ན་ཐོབ་པ་མཐོང་ཆེན། མཐོང་ཆེན་པོ་ཐོབ་ཀྱི་རེད། མཐོང་ཆེན་པོ་ཐོབ་ཀྱི་རེད་ལབ་རེད། རེད་བ། ཅ་ལག་དུ་མ་སོང་འདྲེན་པོ་ཡོང་གི་རེད་ལབ་རེད། འདི་རུ་ཕེབས། འདིར་ཕེབས། འདིར་ཤོག་ལབ་ཀྱི་རེད་ལབ་རེད། རྫུན་དང་གཡོ་སྒྱུ་མི་ཤེས་པའི་མི་དེ་ནམ་ཕུགས་འདྲེན། སླད་མ་འོངས་པ་སྤྱི་ཚོགས་ཀྱི་ནང་ལ་མཐོང་ཆེན་ཡོད་རེད་ལབ་རེད། མོ་ཐ་ན་རོ་མཐོ་ང་མཐོང་། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད་ལབ་རེད། ཁ་ཉུང་ཚིག་ག་འདྲ་ཡག་པོ་འདུག་ཁ་ཉུང་ཉུང་། ཁ་མང་སྙིང་གཏམ་སེམས་ལ། ཁ་མང་སྙིང་གཏམ་ཅན་ལ་བཟང་། ཁ་སང་འགྲོ་ས་ཡིན་པ། ཁ་མང་གི་ལྡོག་ཕྱོགས་དེ་ཁ་ཉུང་རེད་བ། ཁ་ཉུང་ཉུང་། སྐད་ཆ་བཤད་དགོས་དེ་བཤད། བཤད་མ་དགོས་ཐམས་ཅད་མ་བཤད་པ་བྱས་ནས་ཁ་ཉུང་ཉུང་། འོ་མི་དེ་ཁ་མང་པོ་ཡོད་ཟེར་བའི་སྒང་ལ་མི་དེ་ཁོ་ལ་སྐད་ཆ་མ་བཤད། ཁོ་ཁ་མང་པོ་ཡོད་ཟེར་གྱི་རོ། ཞེས་ཁ་ཉུང་ཉུང་། ཁོ་དངོས་གནས་ཁོ་ལ་སྐད་ཆ་བཤད་ན་ཡིད་ཆེས་ཐུབ་ཡ་ཡོད། ཁོ་ཁ་ཉུང་ཉུང་ཞིག་བ་ཟེར། འོ་བྱས་ཙང་སྐད་ཆ་བཤད་དགོས་ཡ་དེ་བཤད། བཤད་མ་དགོས་དེ་མ་བཤད་གི། ཁ་ཉུང་། ལག་པ་གཙང་མ་ཟེར། ལག་པ་ཚིག་ཡག་པོ་འདུག་ལག་པ་གཙང་མ་ཡོད། དཔེར་ན་ང་ཁོ་ལག་པ་གཙང་མ་ཡོད་མ་རེད་ཟེར་བའི་སྐབས་ལ་ལག་པ་ལ་དྲེག་པ་འགྲོ་བའི་སྐད་ཆ་མ་རེད། དྲེག་པ་བཙོག་པོ་ཆགས་པའི་སྐད་ཆ་མ་རེད། ཁོ་ལག་པ་གཙང་མ་ཡོད་མ་རེད་ཟེར་བའི་སྐབས་ལ་རྐུན་མ་རྐུས་རེད་ཟེར་བ། བྱས་ཙང་འདིའི་ནང་ལ་ཁ་ཉུང་ཉུང་བྱས་ལག་པ་གཙང་བ། ལག་པ་གཙང་མ་ཟེར་དུས་རྐུན་མ་མི་རྐུ་གིན། ཁ་ཉུང་ལག་པ་གཙང་བ་ཡོན་ཏན་མཆོག་འདུག་བ། ཁ་ཉུང་ཉུང་བྱས་ལག་པ་གཙང་བ་དེ་ཡོན་ཏན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་དེ་རེད་ལབ། མིའི་སྤྱི་ཚོགས་ནང་ལ་ཁ་ཉུང་ཉུང་བྱས་ལག་པ་གཙང་མ་རྐུན་མ་མི་རྐུ་མཁན་དེ་ཡོན་ཏན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་དེ་རེད་ལབ། ད་དེ་ཤུགས་དེ་ལ། བྱེད་ཡུལ་ཆེ་ན་ལས་ལ་ངོ་སོ་ཆུང་། ཁྱེད་རང་གིས་ལས་ཀ་ཅིག་བྱེད་པ་ཡིན་ན་ལས་ཀ་དེ་ལས་ཀ་བྱེད་པ་དེ་བྱེད་ཡུལ་མ་ཤེས་ལ་ཡུལ་མ་ཤེས་ལབ་རེད། ལས་ཀ་བྱེད་པ་དེ་ལ་ཡུལ་ཤེས་པ་ཡིན་ན་ཡུལ་ཤེས་ཡ་མང་དྲགས་ན། ཆེ་ན་ཟེར་ན་ཧ་ཅང་མང་དྲགས་ན། ཡུལ་ཤེས་ཡ་མང་དྲགས་ན། ཆེ་ན་ཟེར་ན་ཧ་ཅང་མང་དྲགས་ན། ཡུལ་ཤེས་ཡ་དེ་ཁྱེད་རང་གིས་ལས་ཀ་བྱེད་པ་དེ་མི་ལ་རོགས་པ་བྱེད་པ་དེ། རོགས་པ་བྱེད་པ་ཡང་རོགས་པ་བྱེད་པའམ་ཡང་ན་ལས་ཀ་བྱེད་པ་དེ། བྱེད་ཡུལ་དེ་བྱེད་ཡ་ཡུལ་ཤེས་ཡ་མང་དྲགས་ན། བྱེད་ཡུལ་ཆེ་ན་ལས་ལ་ངོ་སོ་ཆུང་། ཁྱེད་རང་གི་ལས་ཀ་ལ་ངོ་སོ་ཆུང་བ་ཡོང་གི་རེད་ལབ། ངོ་སོ་ཐོབ་གི་མ་རེད་ལབ། ངོ་སོ་ཆུང་ཟེར་ན་དཔེར་ན་རེད་བ། དཔེར་ན་མི་གཅིག་གིས་རོགས་པ་བྱས། ངས་ཁོ་ལ་རོགས་པ་འདི་འདི་འདི་བྱེད་ཤེས་སོང་ན་ཁྱེད་རང་གིས་རོགས་པ་བྱས་པ་ལ་ངོ་སོ་མེད་ད་ཟེར་གི་འདུག་འོ་དེ་བྱེད་ཡུལ་ཆེ་ན་ལས་མི་གཅིག་གིས་མི་གཞན་པ་གཅིག་ལ་རོགས་པ་བྱས་པ་ཡིན་ན་རོགས་པ་བྱས་པ་དེ་ལ་ཡུལ་ཤེས་ཡ་མང་དྲགས་པ་ཡིན་ན་ལས་ཀ་དེ་ལ་ངོ་སོ་མེད་པ་ཆགས་ཀྱི་རེད་ལབ། ད་ལྟོ་ཨ་ཡག་པོ་ཞེ་པོ་ཅིག་ཁ་གདངས། ག་དུས་ཡིན་ན་མི་གཞན་པའི་རྩ་ནས་ཟ་ཡ་བཏུང་ཡོད་པ་ཁ་གདངས་བསྡད་མཁན། སྦར་བསྡམས། རང་གི་ཅ་ལག་ལ་སོགས་པ་སྒོར་མོ་1་ཡིན་པ་ཡིན་ན་ལག་པ་ལ་བསྡམས་ནས་བཞག་མ་སྤྲད་པ་བྱས་ནས་ཁ་གདངས་ཟེར་དུས་སྒང་ལ་འདུས་སྐོར་འདི། ཁ་གདངས་ཟེར་བ་ག་འདི་ཟེར་བ་མི་འདོད་རྔམ་ཅན། འའོ་ད་ན་རོ་འདོད་ད་འདོད། ར་ང་བཏགས་རྔ་མ་ས་རྔམ། འདོད་རྔམ་ཅན། ཁ་གདངས་འདོད་རྔམ་ཅན། ད་མི་ཁ་གདངས་ནས་བསྡད་མཁན་འདོད་རྔམ་ཅན་དང་ལ། སྦར་བསྡམས་ཟེར་ན་སེར་སྣ་ཅན་འདུག་ས་པ་བཏགས་སྦ་ར་སྦར། སྦར་བ་ཟེར་ན་ལག་པ་ར། ལག་པའི་ནང་ལ་ཅ་ལག་འདི་ཁྱེད་རང་སྦར་བ་ནང་ལ་ག་རེ་ཡོད་ཟེར་དུས་སྒང་ལག་པ་ནང་མཛུབ་མོ་ལྔ་དེ་བཙུམ་བཞག་ན་དེ་དཀྱིལ་ལ་ཅ་ལག་ཅིག་ཡོད་ན་ཁྱེད་རང་སྦར་བ་ནང་ལ་གང་ཡོད་ཟེར་གི་རེད། འོ་དེ། ཁ་གདངས་ཟེར་དུས་སྒང་མི་གཞན་པ་རྩ་ནས་ཟ་ཡ་བཏུང་ཡ་ཡོད་པ་ཁ་གདངས་བསྡད་མཁན། རང་གི་ཅ་ལག་ཐམས་ཅད་མི་གཞན་པ་ལ་གཅིག་ཀྱང་མ་སྤྲད་པ་བྱས་ནས་ལག་པ་ལ་བསྡམས་བསྡད། མདོར་བསྡུས་པ་ཡིན་ན། ཡག་པོ་བྱས་ནས་བཤད་པ་ཡིན་ན་ཁ་གདངས་ཟེར་ན་འདོད་རྔམ་ཅན། མི་འདོད་རྔམ་ཅན་དང་། འའོ་ད་ན་རོ་འདོད་ད་འདོད། ར་ང་བཏགས་རྔ་མ་ས་རྔམ། འདོད་རྔམ་ཅན་དང་། སྦར་བསྡམས་ཟེར་ན་སེར་སྣ་ཅན། ས་འགྲེང་བུ་སེ་ར་སེར། ས་ན་བཏགས་སྣ། སེར་སྣ་ཅན། སྦར་བསྡམས་སེར་སྣ་ཅན། སེར་སྣ་ཅན་གྱི་མི་དང་། འོ་དེ་ཚོ་མི་དང་། འའོ་བ་ར་བྲ་འབྲ་འོ་འབྲེལ་འབྲེལ་བྱེད་ཕུང་སོགས་དེ་འབྲེལ་བ་མ་བྱེད་ལབ། འབྲེལ་བ་བྱས་ན་ཁྱེད་རང་ཕུང་གི་རེད་ལབ་རེད། སླད་མ་པ་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་རེད་ལབ། ཡག་པོ་འདུག་བ། འདོད་རྔམ་ཅན་དང་སེར་སྣ་ཅན་གྱི་མི་མཉམ་དུ་ལ་འབྲེལ་བ་མ་བྱེད། འབྲེལ་བ་བྱེད་པ་ཡིན་ན་ཁྱེད་རང་ཕུང་གི་རེད་ལབ། འོ་འདི་བར་དུ་རྫུན་དང་གཡོ་སྒྱུ་མི་ཤེས་ནམ་ཕུགས་འདྲེན་དོ། སྐྱག་རྫུན་དང་མི་ལ་མགོ་སྐོར་བཏང་མི་ཤེས་མཁན་དེ་སྤྱི་ཚོགས་ནང་ལ་མཐོང་ཆེན་ཡོད་རེད། ཁ་ཉུང་ཉུང་ལག་པ་གཙང་མ་ཡོད་པ་དེ་མིའི་སྤྱི་ཚོགས་ནང་ན་ཡོན་ཏན་ནང་མཆོག་ཏུ་གྱུར་པ་དེ་རེད། ཁྱེད་རང་གིས་མི་གཞན་ཞིག་ལ་རོགས་པ་བྱས་པ་ཡིན་ན་རོགས་པ་བྱས་པ་དེ་ལ་བྱེད་ཡུལ་ལས་ཀ་བྱེད་པ་དེ་ལ་བཤད་ཡག་གི་ཡུལ་བཤད་ཡག་མང་དྲགས་ན། ལས་ཀ་རོགས་པ་བྱེད་པ་ལ་ངོ་སོ་ཡོད་མ་རེད། ལས་ཀ་དེ་ལ་ངོ་སོ་ཆུང་ཆུང་ཆགས་འགྲོ་གི་རེད་ལབ་རེད། ད་ཁྱེད་རང་སྤྱི་ཚོགས་ནང་བསྡད་པའི་སྐབས་ལ་མི་འདོད་རྔམ་ཅན་དང་། མི་འདོད་རྔམ་ཅན་དང་སེར་སྣ་ཅན་མཉམ་དུ་ལ་འབྲེལ་བ་མ་བྱེད། འབྲེལ་བྱེད་ཕུང་། འབྲེལ་བ་བྱས་པ་ནི་ཕུང་གི་རེད། འོ་འདི་བར་དུ་དེ་རིང་གི་ཤོ་ལོ་ཀ་བཞི་པ་དེ་བྱས། ཤོ་ལོ་ཀ་གྲངས་ཟེར་བ་ནི་13པ་དེ་བྱ། 14པ་དེ་ཟེར་ཨ། 14པ་དེ། མངོན་ཤེས་མེད་ཕྱིར་གྲོས་དང་འདུན་མ་ཀུན། ཐོག་ཏུ་ཁེལ་དཀའ་ཡུལ་དུས་གནས་སྐབས་དང་། དགྲ་གཉེན་བར་མ་བརྟགས་ནས་ཁྲེལ་ཚོད་བྲལ། བླང་དོར་འཇུག་པ་ཕོ་རྒོད་གྲུང་པོ་ཡིན། འདི་སྒང་དེ་ལ་ང་ཚོ་ཁ་སང་ཚོགས་འདུ་ཚོགས་པའི་སྐབས་ལ་ག་རེ་ག་རེ་ག་རེ་བྱེད་དགོས་ཡ་ཡོད་པ་འོ་དེ་དང་འབྲེལ་བ་ཡོད་པ་དེ་རེད། ང་ཚོ་མི་ལ་མངོན་ཤེས་ཡོད་མ་རེད་བ་ལབ་རེད། མངོན་ཤེས་ཟེར་ན་མོ་ང་ན་རོ་མངོན་ན་མངོན་ཤ་འགྲེང་བུ་མངོན་ཤེས་ཟེར་བའི་སྐབས་ལ་སངས་རྒྱས་ལ་མ་གཏོགས་མངོན་ཤེས་ཡོད་མ་རེད། སངས་རྒྱས་ལ་གཞན་སེམས་ཤེས་པའི་མངོན་ཤེས། མིའི་སེམས་ནང་ལ་ག་རེ་ག་རེ་དྲན་གྱི་འདུག་ཚང་མ་མཁྱེན་གྱི་ཡོད་རེད། འོ་དེ་ལ་མངོན་ཤེས་ལབ་རེད། མངོན་ཤེས། དཔེར་ན་ང་ཚོ་མངོན་ཤེས་ཡོད་མ་རེད་བ། ཅིག་མངོན་ཤེས་མེད་ཙང་མ་འོངས་པ་ག་འདྲ་ཡོང་གི་ཧ་གོ་མ་རེད་བ། འདས་པའི་གནས་ཚུལ་བརྗེད་འགྲོ་གི་རེད་བ། ད་ལྟ་བའི་གནས་ཚུལ་སྣང་མེད་ཆགས་འགྲོ་གི་རེད་བ། བྱས་ཙང་སངས་རྒྱས་ལ་དུས་གསུམ་མཁྱེན་པ། ད་ལྟ་བ་དང་མ་འོངས་པ་དང་འདས་པའི་གནས་ཚུལ་ཐམས་ཅད་ཁྲ་ལམ་མེ་གསུང་ཡ་ཡོད་པ་དེ་ནི་སངས་རྒྱས་ཀྱི་མཚན་ལ་དུས་གསུམ་མཁྱེན་པ། སངས་རྒྱས་ལ་མ་ནི་མངོན་ཤེས་ཡོད་མ་རེད། མངོན་ཤེས་ཟེར་མཁན་དཔེ་བཞག་ཡིན་པ། མིའི་སེམས་ནང་ལ་ག་རེ་དྲན་གྱི་འདུག་ང་ཚོ་ལབ་ཤེས་ཀྱི་མ་རེད་བ། སངས་རྒྱས་ཀྱིས་མིའི་སེམས་ནང་ལ་ག་རེ་དྲན་གྱི་འདུག་ཅེས་གསུང་ཐུབ་ཀྱི་ཡོད་རེད། འོ་དེ་བྱས་ཙང་ང་ཚོ་ལ་མངོན་ཤེས་ཡོད་མ་རེད་བ་ལབ་རེད། མངོན་ཤེས་མེད་ཕྱིར་གྲོས་དང་འདུན་མ་ཀུན་ཟེར། ཚོགས་འདུའི་སྐབས་ལ་མངོན་ཤེས་མེད་པར་བརྟེན་ནས་ཚོགས་འདུའི་སྐབས་ལ་འདུན་མ་ཟེར་ན་ཚོགས་འདུ་རེད། གྲོས་ཟེར་ན་གྲོས་བསྡུར་རེད། ཚོགས་འདུ་ནང་ལ་གྲོས་བསྡུར་བྱེད་པའི་སྐབས་ལ་ལབ་རེད། ང་ཚོ་ལ་མངོན་ཤེས་ཡོད་མ་རེད་བ་ལབ་རེད། མི་ལ་མངོན་ཤེས་མེད་པ་ལ་བརྟེན་ནས་མ་ཁུག་མི་ལ་མོ་ང་ན་རོ་མངོན་ན་མངོན་ཤ་འགྲེང་བུ་ཤེས་ཟེར་གྱི་མངོན་ཤེས་མེད་པར་བརྟེན། ཚོགས་འདུའི་སྐབས་ཚ་ན་རོ་ཚོགས་ག་ས་ཚོགས་འ་འོག་ད་ཞབས་ཀྱུ་འདུ་ཚོགས་འདུ་འ་ན་འདུན་མའི་སྐབས་ལ་གྲོས་བསྡུར་ཀུན། ཀ་ར་ཏ་དང་གྲོས་ས་གྲོས་བོ་ས་ད་ད་ད་ཞབས་ཀྱུ་འདུ་ར་འདུར་གྲོས་བསྡུར་ཀུན། ཐོག་ཏུ་ཁེལ་དཀའ་གཏན་འབེབས་བྱེད་ཐུབ་ཀྱི་མ་རེད་ལབ་རེད། གོ་ད་ན་ཏེ་ན་འ་བ་འགྲེང་བུ་བ་ཟེར་བའི་གཏན་འབེབས་བྱེད་དཀའ་བྱེད་ཐུབ་ཀྱི་མ་རེད་ལབ་རེད། འོ་ན་ད་ག་རེ་བྱེད་དགོས་ལབ་ད། ཚོགས་འདུ་ཚོགས་པའི་སྐབས་ལ་དང་པོ་བསམ་བློ་དྲུག་གསུམ་18བཏང་དགོས་རེད་ལབ་རེད། འདུག་བ་དེ། ཐོག་ཏུ་ཁེལ་དཀའ། ཐག་གཅོད་བྱེད་ཁག་པོ་རེད། གཏན་འབེབས་བྱེད་ཡ་ཁག་པོ་རེད། གོ་ད་ན་ཏེ་ཚོགས་འདུ་ཚོགས་ང་ཚོ་ལ་མངོན་ཤེས་མེད་པ་ལ་བརྟེན་ནས་ཚོགས་འདུ་ནང་ལ་གྲོས་བསྡུར་གང་བྱུང་བ་དེ། གཏན་འབེབས་བྱེད་ཡ་དཀའ་ལས་ཁག་པོ་རེད། གཏན་འབེབས་བྱེད་རྒྱུ་ཁག་པོ་རེད། གཏན་འབེབས་བྱེད་དཀའ་ས་ཐོག་ཏུ་ཁེལ་དཀའ་གཏན་འབེབས་བྱེད་གོ་ད་ན་ཏེ་འ་འོག་བ་འགྲེང་བུ་བ་ས་གཏན་འབེབས་བ་ཡ་བཏགས་བྱ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་བྱ་རྒྱུ་དཀའ་བས་དོ་ཀ་ག་དཀའ་བས་ལབ་དཀའ་ལས་ཁག་པོ་ཡོད་རེད། འོ་ད་ག་རེ་བྱེད་པ་ད། དེ་སྐབས་ལ་ཚོགས་འདུ་ཚོགས་པའི་སྐབས་ལ་ཡུལ་ཚོགས་འདུ་ཚོགས་དུས་ཡུལ་ལ་བསམ་བློ་བཏང་དགོས་རེད་ལབ་རེད། ཚོགས་འདུ་ཚོགས་པའི་དུས་ལ་བསམ་བློ་བཏང་དགོས་རེད་ལབ་རེད། གནས་སྐབས་དེའི་སྐབས་ཀྱི་ནི་ཡུལ་གྱི་གནས་སྐབས་ག་འདི་གནས་སྐབས་དེ་སྐབས་ཚོགས་འདུ་ཚོགས་ཀྱི་གནས་སྐབས་ག་དུས་ཚོད་ག་འདྲ་ཞིག་འདུག་འོ་དུས་ཚོད་ག་གནས་སྐབས་ས་དུས་ཚོད་ལ་དགོས་ད་འོ་གནས་སྐབས་ག་འདྲ་ཞིག་འདུག་གཅིག་བྱས། དེ་ནས་ཁྱེད་རང་གི་དགྲ་ཡི་གནས་སྟངས། ཁྱེད་རང་མ་དགའ་བའི་དགྲ་ཡོད་རེད་བ། ཁྱེད་རང་དགྲ་ཡི་གནས་སྟངས་ག་འདྲ་འདུག་ཁྱེད་རང་ལ་དགའ་བའི་གཉེན་གྱི་གནས་སྟངས་ག་འདྲ་འདུག་དགྲ་གཉེན་ཟེར་དགྲ་ཟེར་ན་རང་མ་དགའ་བ་རེད་བ། གཉེན་ཟེར་ན་རང་ལ་དགའ་བ་རེད་བ། བར་མ་ཟེར་ན་དགྲ་ཡང་མ་གཉེན་ཡང་མ་ཡིན་གྱི་ཟེར་དུས། ང་ཚོ་སྤྱི་ཚོགས་ཀྱི་ནང་ལ་ང་ཚོ་གང་ཟག་རེ་རེ་ལ་གསུམ་ཡོད་རེད་བ། རང་རང་མ་གཏོགས་རང་གི་རང་ལ་དགའ་བའི་གཉེན་ཡོད་རེད། རང་ལ་མི་དགའ་མཁན་དགྲ་ཡོད་རེད། དགའ་ས་དགྲ་ཡང་མ་གཉེན་ཡང་བར་མ་ལ་གནས་དེ་གསུམ་ཡོད་རེད་བ། བྱས་ཙང་དེ་ཁྱེད་རང་གི་མ་དགའ་མཁན་མི་མ་དགའ་མཁན་དགྲ་བོ་གི་གནས་སྟངས་ག་རེ་རེད་ཤག་ཁྱེད་རང་ལ་དགའ་བའི་གཉེན་གྱི་གནས་སྟངས་ག་རེ་རེད་ཤག་བར་མ་དགྲ་ཡང་མ་ཡིན་གྱི་གཉེན་ཡང་མ་ཡིན་གྱི་བར་མ་གི་གནས་སྟངས་ངོ་དེ་མང་པོ་ཅིག་ལ་བརྟག་དཔྱད་དང་བོ་ར་ཏ་བཏགས་རྟ་ག་ས་བརྟག་དཔྱད་རེད་བ། བོ་ར་ཏ་བཏགས་རྟ་ག་ས་བརྟག་ས་བརྟག་དཔྱད་དེ་བརྟག་དཔྱད་ཀྱི་འདས་པའི་ཚིག་དེ་རེད། བརྟག་ནས་བརྟག་དཔྱད་བྱས་ནས་ཁྲེལ་ཚོད་བྲལ་ཟེར་ད། གནས་སྐབས་ཀྱི་ཐག་གཅོད་དེ་གནས་སྐབས་ཀྱི་ཁྲེལ་ཚོད་བྲལ་ཟེར་གནས་སྐབས་ཀྱི་ཐག་གཅོད་དེ་ཟེར་ལབ་རེད། ཁྲེལ་ཚོད་བྲལ་ཟེར་གནས་སྐབས་ཀྱི་ཐག་གཅོད་དེ། གནས་སྐབས་ད་ག་རང་ལ་གནས་སྐབས་ད་ག་རང་ལ་གནས་སྐབས་ད་ག་རང་ལ་ཁྲེལ་ཚོད་བྲལ། ཁྲེལ་ཚོད་བྲལ་གནས་སྐབས་ཀྱི་ཐག་གཅོད་དེ། བླངས་ཏེ་འཇུག་པ། བྱེད་དགོས་ཡ་གང་ཡིན་པ་དེ། བྱེད་ཆོག་པ་གང་ཡིན་པ་དེ། བྱེད་རུང་བ་གང་ཡིན་པ་དེ། བྱས་ན་ཕན་ཐོགས་བྱས་ན་ཕན་ཐོགས་ཡོད་པ་གང་ཡིན་པ་དེ་བླངས་ཏེ་ལག་ལེན་དུ་བསྟར་ནས་ལག་ལེན་བསྟར་ནས་བྱེད་ཡ་དེ། བླངས་ཏེ་འཇུག་པ་ལག་ལེན་བསྟར་ནས་བྱེད་དགོས་ཡ་གང་ཡིན་པ་དེ་ལག་ཏུ་བླངས་ནས་བྱེད་ཡ་དེ། བླངས་ཏེ་འཇུག་པ་ཕོ་རྒོད་གྲུང་པོ་ཡིན། ཕོ་ནང་སྤྱི་ཚོགས་ཀྱི་ནང་ཕོ་རྒོད་གྲུང་པོ་ཟེར་མི་གྲུང་པོ་ཟེར་བ་དེ་རེད་ལབ་འདུག་ཚོགས་འདུ་ཚོགས་མངོན་ཤེས་ཡོད་མ་རེད་བ། ཚོགས་འདུ་ཚོགས་པའི་སྐབས་ལ། ག་ས་འདི་ཚོགས་འདུ་ཚོགས་པའི་གྲོས་བསྡུར་དེ་ཚོ་ལ་སང་གཏན་འབེབས་བྱེད་ཁག་པོ་རེད་ལབ་རེད། ཚོགས་འདུ་ཚོགས་པའི་སྐབས་ལ་བསམ་བློ་མང་པོ་བཏང་དགོས་རེད། ག་ས་ཡུལ་ལ་བསམ་བློ་བཏང་དགོས། དུས་ལ་བསམ་བློ་བཏང་དགོས་རེད། གནས་དེའི་གནས་སྐབས་ལ་བསམ་བློ་བཏང་དགོས་རེད། རང་གི་དགྲ་ཡི་གནས་སྟངས་ག་འདྲ་འདུག་གཉེན་གྱི་གནས་སྟངས་ག་འདྲ་འདུག་རང་ལ་དགྲ་ཡང་མ་ཡིན་གཉེན་ཡང་མ་ཡིན་གྱི་བར་མ་རྣམས་ཀྱི་གནས་སྟངས་ཚང་མ་ལ་བརྟག་དཔྱད་མཐིལ་ཕྱིན་པ་བྱས་ནས། ལན་ཀ་བརྟག་དཔྱད་ཕྱིན་དགོས་པ་བྱས། བརྟག་དཔྱད་མཐིལ་ཕྱིན་པ་བྱས་ནས་བརྟག་དཔྱད་ཡང་དག་པ་བྱས་ནས། ལག་ལེན་ག་ཟེར། ལག་ལེན་བསྟར་དགོས་ཡ་དེ་བླང་དགོས་ཡ་དེ་གང་ཡིན་པ་དེ་ལག་ལེན་བསྟར་ནས་བྱེད་ཡ་དེ་ཕོ་རྒོད་ནང་ནས་གྲུང་པོ་རེད་ཟེར། འོ་འདི་བར་དུ་དེ་དེ་རིང་གི་ཚར་བ་བྱས། ད་ཤོ་ལོ་ཀ་བརྩི་བ་ཡིན་ན་ཤོ་ལོ་ཀ་ད་ལྟ་བར་བརྩི་བ་ཡིན་ཤོ་ལོ་ཀ་14པ་དེ་བྱས། ད་15པ་དེ་གཟིགས་ཨ། 15པ་དེ་དཔེ་ལས་སླ་བ་ཡག་པོ་ཞེ་པོ་ཅིག་ཡོད་རེད་ད། གདོང་པ་ཁྲག་མེད་སྙིང་ལ་རེ་བ་ལས་ཟེར། ཡང་ཚིག་ཡག་པོ་ཐོན་སོང་ཨ། གདོང་པ་ཁྲག་མེད་པ་ཟེར། མི་དེར་གདོང་པ་ཁྲག་ཡོད་མ་རེད་ཟེར་བའི་སྐབས་ལ་གདོང་པ་ཁྲག་མེད་པ་བྱས་ནས་དཀར་པོ་དཀར་རྐྱང་ཟེར་བ་མ་རེད། མི་དེ་གདོང་པ་ཁྲག་ཡོད་མ་རེད་ཟེར་ངོ་ཚ་ཡོད་མ་རེད་ཟེར་ལབ་རེད། རེད་བ། དཔེར་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལ་མི་གཅིག་ངོ་ཚ་བོ་བྱུང་སོང་ལམ་སང་གདོང་པ་དམར་པོ་ཆགས་ཀྱི་འདུག་ཨ། འདུག་ཨ། མི་གཅིག་ཁྱེད་ཚོ་ལྟ་བུ་ཉམས་མྱོང་དེ་ཡོད་ན་མེད་ན་གང་བྱེད། མི་གཅིག་གིས་ཁྱེད་རང་ངོ་ཚ་ཕབ་སོང་ན། མི་གཅིག་གཅིག་བཤད་སོང་ན་ལམ་སང་ངོ་ཚ་བོ་བྱུང་གདོང་པ་སང་དམར་པོ་ཆགས་འགྲོ་འདུག་ཨ། འོ་དེ་ངོ་ཚ་བའི་རྟགས་མཚན་བསྟན་གྱི་ཡོད་རེད། ངོ་ཚ་བའི་གི་སེམས་ནང་ལ་ངོ་ཚ་བའི་གི་གདོང་གི་རྣམ་པ་བསྟན་ཡོང་གི་ཡོད་རེད་བ། ད་འདི་ནང་ལ་གདོང་པ་ཁྲག་མེད་པ་སང་ངོ་ཚ་མེད་པའི་མི། གདོང་པ་ཁྲག་མེད་སྙིང་ལ་རེ་བ་ལ་འདུག་ཨ། རྟག་པ་ཡག་པོ་ཞིག་འདུག་ཨ། གདོང་པ་ལ་ཁྲག་མེད་པའི་གི་ངོ་ཚ་མི་ཤེས་མཁན་གྱི་ང་ན་རོ་ངོ་ཚ་འགྲེང་བུ་ཚེ། ང་ན་རོ་ངོ་ཚ། མ་འགྲེང་མ་གུ་མི་ཤ་འགྲེང་བུ་ཤེས་ཟེར་མི་ཤེས་པའི་ངོ་ཚ་མི་ཤེས་པའི་སྙིང་དང་ག་རང་གི་སྙིང་དང་གོ་ཉ་འགྲེང་བུ་སྙིང་དང་སྙིང་དང་། སྙིང་དང་། ས་པ་བཏགས་སྤ་ཞབས་སྤུ་ན་སྤུན། མོ་ཆ་འགྲེང་བུ་ཆེ་དེ་སྤུན་མཆེད་ལ་རེ་བ་ལས་ཏག་ཏག་འདུག་ངོ་ཚ་མི་ཤེས་པའི་གི་ངོ་ཚ་མེད་པའི་གི་རང་གི་གཉེན་དང་སྤུན་ལ་རེ་བ་བྱེད་པ་ལས་ལ་རེ་རེ་བ་ལས། ངོ་ཚ་ཁྲེལ་ཡོད་ཤེས་པའི་དགྲ་བོ་དགའ་ས་རང་ལ་མ་དགའ་མཁན་གི་རང་ལ་མ་དགའ་མཁན་དགྲ་བོ་ཡིན་པ་གང་ཤེས་ལ་དགྲ་བོ་དེ་གི་གནས་སྟངས་ག་རེ་ཡོད་རེད། ངོ་ཚ་ཁོ་ལ་ངོ་ཚ་ཡ་ཡོད་རེད། ཁྲེལ་ཡོད་རེད། ད་ངོ་ཚ་བ་དང་ཁྲེལ་ཤེས་པ་ཟེར་ན་ནི་ཕ་གི་ནང་ལ་ག་ས་སློབ་དཔོན་ཀླུ་སྒྲུབ་ཀྱིས་ལྗགས་རྩོམ་གནང་བའི་གི་ལོ་ག་བཤེས་པའི་སྤྲིངས་ཡིག་ན་གསལ་པོ་ཤེས་ཀྱི་ཡོད་བ། ད་དེར་ངེས་པར་དུ་ཤེས་པ་བྱེད་ཤོག་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཏེ། ངོ་ཚ་ཤེས་པ་ཟེར་བའི་སྐབས་ལ་དཔེར་ན་ཁྱེད་རང་སློབ་ཕྲུག་ཅིག་ཡིན་པ་ཡིན་ན་ཁྱེད་རང་སློབ་གྲྭའི་ནང་བསྡད་པའི་སྐབས་ལ་ཁྱེད་རང་ཐ་མག་འཐུང་ཡ་ལ་སོགས་པ་དང་ཅིག་འོ་དེ་སྤྱོད་པ་ངན་པ་བྱས་ན་ངས་སྤྱོད་པ་ངན་པ་བྱས་ན་རང་རྒྱུ་མཚན་དུ་བཞག་ནས་ངས་སྤྱོད་པ་ངན་པ་བྱས་པ་ཡིན་ན་ང་སྤྱི་ཚོགས་ཀྱི་ནང་ལ་ངོ་ཚ་གི་རེད་ཟེར་གྱི་ཡོད་ར། རང་རྒྱུ་མཚན་ལ་བཞག་ནས་ཁྱེད་རང་རྒྱུ་མཚན་ལ་བཞག་ནས་སྤྱི་ཚོགས་ཀྱི་ནང་ལ་སྤྱོད་པ་ངན་པ་མ་བྱས་པ་བྱས་པ་དེ་ལ་ངོ་ཚ་ཤེས་པ་ལབ་རེད། རེད་བ། དཔེར་ན་སྤུ་གུ་ཅིག་ཐ་མག་འཐུང་གི་ཡོད་ན། ཉལ་ཐ་འཐུང་གི་ཡོད་ན་ད་ངས་ཐ་མག་འཐུང་ན་འགྲིག་གི་མ་རེད། ང་ཐ་མག་འཐུང་བ་ཡིན་ན་ང་སློབ་གྲོགས་དང་ང་རང་གི་འཛིན་གྲོགས་ལ་ངོ་ཚ་གི་རེད། ང་རང་གི་སློབ་གྲྭའི་སྤུ་གུ་ལ་ངོ་ཚ་གི་རེད་ཟེར་ཆོག་ད་རང་རྒྱུ་མཚན་ལ་བཞག་ནས་ངོ་ཚ་ག་སྤྱོད་པ་ངན་པ་མ་བྱེད་སྤྱོད་པ་ངན་པ་མི་བྱེད་པ་བྱེད་པ་ད་ངོ་ཚ་ཤེས་པ་རེད། ཁྲེལ་ཡོད་པ་ཟེར་བའི་སྐབས་ལ་དཔེར་ན་ཁྱེད་རང་ངས་ཐ་མག་འཐུང་བ་ཡིན་ན་ངས་སྤྱོད་པ་ངན་པ་བྱེད་པ་ཡིན་ན་ངའི་ཕ་མ་ངའི་སྤུན་ཀྱག་ངའི་གྲོགས་པོ་ངོ་ཚ་གི་རེད་ཟེར་ཆོག་ར། དེ་བྱས་ཙང་ང་བྱེད་ཀྱི་མེད་བསམ་སྤྱོད་པ་ངན་པ་སྤང་ཡག་བྱེད་འོ་ད་ཁྲེལ་ཡོད་པ་ལབ་རེད་འདུག་ངོ་ཚ་ཤེས་པ་ཟེར་ན་རང་རྒྱུ་མཚན་ལ་བཀོད་ནས་རང་རྒྱུ་མཚན་ལ་བཞག་ནས་སྤྱོད་པ་ངན་པ་མ་བྱེད་པ་དེ་གཅིག་བྱས། ཁྲེལ་ཡོད་པ་ཟེར་བའི་སྐབས་ལ་གཞན་རྒྱུ་མཚན་ལ་བཞག་ནས་ང་སྤྱོད་པ་ངན་པ་བྱེད་པ་ཡིན་ན་ངས་ཐ་མག་འཐུང་བ་ཡིན་ན་ངའི་ཕ་མ་མི་ལ་ངོ་ཚ་གི་རེད་ཟེར་གྱི་རེད། འོ་དེ་ངོ་ཚ་ཤེས་ངོ་ཚ་ཁྲེལ་མེད་ངོ་ཚ་ཁྲེལ་ཡོད་ཤེས་པའི་དགྲ་བོ་དགའ་འདུག་གདོང་པ་ཁྲག་མེད་པའི་གི་ངོ་ཚ་མི་ཤེས་པའི་གི་མི་ཤེས་པའི་ངོ་ཚ་མེད་པའི་གི་ངོ་ཚ་མི་ཤེས་པའི་ངོ་ཚ་མེད་པའི་གར་བྱེད་འདུག་རང་གི་གཉེན་དང་སྤུན་ལ་སྤུན་མཆེད་ལ་རེ་བ་ལས་ངོ་ཚ་ཤེས་པ་དང་། ངོ་ཚ་ཤེས་པ་ཁྲེལ་ཡོད་པ་དང་འགྲེལ་བཤད་རྒྱག་ཡིན་པ། ངོ་ཚ་ཤེས་པ་དང་ངོ་ཚ་ཤེས་པ་ཚིག་གནོན་པའི་རྒྱག་ངོ་ཚ་ཤེས་པ་ཁྲེལ་ཡོད་པས་ཁྲེལ་ཡོད་ཁྲེལ་ཡོད་པས་ཁྲེལ་ཤེས་ངོ་ཚ་ཁྲེལ་ཡོད་ཤེས་པས་ངོ་ཚ་ཡོད་པ་དང་ཁྲེལ་ཤེས་པའི་གི་དགྲ་བོ་དགའ། རང་ལ་མ་དགའ་མཁན་དགྲ་བོ་ཡོད་པ་ཡིན་ན་ཁོ་ལ་ག་ས་ངོ་ཚ་བ་དང་ཁྲེལ་ཡོད་པ་དེ་ནི་དེ་དགྲ་བོ་དགའ་གི་རེད་ལབ་རེད། ད་གསུམ་པ་དེ། བློ་གཏད་མི་ཐུབ་སྤུན་དང་བཟའ་ཚང་ལས། བློ་གཏད་ཟེར་ན་ཡིད་ཆེས་ཡིན་པ་ཡང་། བློ་གཏད་ཟེར་ན་ཡིད་ཆེས་ཡིན་པ། བློ་གཏད་མི་ཐུབ་ཡིད་ཆེས་ཡིད་ཆེས་མེད་པའི་གིས། ཡ་གི་ཡིད་དང་ཡིད་ཆ་འགྲེང་བུ་ཆེས་ཟེར་ཡིད་ཆེས་མེད་པའི་ཡིད་ཆེས་མི་ཐུབ་པའི་གི་ཡིད་ཆེས་མེད་པའི་སྤུན་དང་ཟེར་ཡང་དག་ལ་སོང་སྤུན་མཆེད་དང་། བཟའ་ཚང་ཟེར་ན་བཟའ་ཟླ། ཁྱོ་ག་སྐྱེ་དམན་གཉིས་ལ་བཟའ་ཚང་ཟེར་གི་རེད་བ། ད་ཁྱོ་ག་གཅིག་ཡོད་པ་ཡིན་ན། རང་གི་སྐྱེ་དམན་དེ་ལ་ཡིད་ཆེས་མེད་པ་ཡིན་ན་འོ་དེ་བློ་གཏད་མི་ཐུབ་པའི་གི་འདུག་བློ་གཏད་མི་ཐུབ་སྤུན་དང་བཟའ་ཚང་ལ་ཡིད་ཆེས་མེད་པའི་གི་རང་གི་སྤུན་དང་བཟའ་ཚང་ལས་ལ་རེད། གསང་ཐུབ་གསང་བ་ཉར་ཐུབ་མཁན་བློ་དང་ལྡན་པའི་གསང་བ་ཉར་ཐུབ་བློ་ལྡན་གྲོགས་པོ་གསང་ཐུབ་བློ་ལྡན་གསང་བ་ཉར་ཐུབ་མཁན་གྱི་བློ་ལྡན་གྱི་གྲོགས་པོ། གསང་བ་ཉར་ཐུབ་མཁན་གསང་ཐུབ་གསང་བ་ཉར་ཐུབ་མཁན་གསང་བ་ཉར་ཐུབ་པའི་གི་བློ་ལྡན་གྱི་གྲོགས་པོ། བ་ལ་ད་ལ་ན་རོ་བློ་ལ་ད་ད་དང་ན་ལྡན་ག་ཡི་ད་ཁྱེའུ་གི་བློ་ལྡན་གྱི་གྲོགས་པོ་དང་། བློ་ལྡན་གྱི་གྲོགས་པོ་དང་གྲོང་པ་ཟེར་ན་ཁྱིམ་མཚེས། ཁ་ཡི་ད་ཁྱ་ཁུ་ཁྱིམ་མ་ཁྱིམ་མའོ་ཚ་འགྲེང་བུ་ཚེ་ཟེར་ཚེ་བོའུ་བཟང་ང་བཟང་ཡག་པོ་བཙུན་ཏོ། ཚོ་ཤོ་ལོ་ཀ་སྟེང་སོང་ན་ངོ་ཚ་མེད་པའི་གི་གཉེན་དང་སྤུན་ལ་རེ་བ་བྱེད་པ་ལས་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་གི་དགྲ་བོ་དགའ་གི་རེད། ཡིད་ཆེས་མེད་པའི་གི་ཡིད་ཆེས་མི་ཐུབ་པའི་གི་སྤུན་དང་བཟའ་ཚང་ལས་གསང་བ་ཉར་ཐུབ་མཁན་གི་བློ་ལྡན་གྱི་གྲོགས་པོ་དང་གསང་བ་ཉར་ཐུབ་པའི་གི་གསང་བ་ཉར་ཐུབ་པའི་གི་ཡིད་ཆེས་ཡོད་པའི་གི་འོ་ན་ཡིད་ཆེས་ཡོད་པའི་གི་གསང་བ་ཉར་ཐུབ་པའི་གི་བློ་ལྡན་གྱི་གྲོགས་པོ་དང་། གྲོང་པ་ཟེར་ན་ཁྱིམ་མཚེས་བཟང་ང་ཡོད་རེད་ལབ། ད་དེ་རིང་གི་ཁྲིད་ཡག་གི་མཐའ་མ་དེ། ཤོ་ལོ་ཀ་15པ་དེ། ཡོན་ཏན་མེད་པའི་ཚོགས་ཀྱི་སློབ་དཔོན་ལས་ཡག་པོ་ཞིག་འདུག་ཡོན་ཏན་མེད་པའི་ཚོགས་ཀྱི་སློབ་དཔོན་ལས་ང་ཚོ་ལྟ་བུ་ཡོན་ཏན་གང་ཡང་མེད་པ་ཡིན་ཡོན་ཏན་གང་ཡང་མེད་ཡོད་མདོག་མདོག་བྱས་ནས་སློབ་ཕྲུག་མང་པོ་མགོ་སྐོར་ཡག་བྱས་པ་རེད་འོ་དེ། ཡོན་ཏན་མེད་པའི་ཚོགས་ཀྱིས་སློབ་དཔོན་ལ་ཟེར། ཡོན་ཏན་གང་ཡང་མེད་པའི་གི་ཚོགས་ཟེར་ན་མང་པོ་ཚོགས་བསྡད་མཁན་གྱིས་སློབ་དཔོན་ཟེར་ནས་དགེ་རྒན་བྱེད་པ་ལས་སླ་རེད། ཡོན་ཏན་རང་ཉིད་ལ་ཡོན་ཏན་གང་ཡང་མེད་པ་གང་ཞིག་ལ་ཡོད་མདོག་མདོག་བྱས་ནས་སློབ་ཕྲུག་མང་པོ་ལ་ག་ས་ཚོགས་ཀྱི་སློབ་ཕྲུག་མང་པོ་གིས་སློབ་དཔོན་ཟེར་ན་དགེ་རྒན། སློབ་དཔོན་ས་ལ་བཏགས་སླ་ན་རོ་སློ་པ་སློབ། ད་འོ་པ་ན་རོ་པོ་ན་དཔོན། སློབ་དཔོན་ཟེར་ན་ད་འོ་ག་འགྲེང་བུ་གེ་ར་ག་བཏགས་རྒ་ན་རྒན་རེད་བ། དགེ་རྒན། ཚིག་ཏུ་དཔེ་མི་སྲིད་མཐོ་བོ་ལབ་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་དང་མཐུན་པ་ཡིན་ན་དགེ་བའི་བཤེས་གཉེན་ཟེར་རྒྱུ་རེད། དེ་ཡོན་ཏན་མེད་པའི། ཡོན་ཏན་གང་ཡང་མེད་པའི་གི་ཚོགས་ཀྱིས་དགེ་རྒན་བྱེད་པ་ལས་སླ་རེད། མང་པོ་སློབ་ཕྲུག་མང་པོ་ཅིག་གིས་དགེ་རྒན་ཚོགས་ཀྱིས་སློབ་དཔོན་ལ་མང་པོ་ཚོགས་བསྡད་ས་གིས་སློབ་དཔོན་བྱེད་པ་ལས་དགེ་རྒན་བྱེད་པ་ལས། ཤེས་རབ་ལྡན་པའི་ཤེས་རབ་ལྡན་པའི་གི་ཤེས་རབ་ལྡན་པའི་གྲྭ་སློབ་ཡིན་ན་འཚེངས་སོ། རྣམ་དཔྱོད་ལྡན་པའི་གི་བསམ་བློ་བཏང་ཡ་ཡོད་མཁན་གྱི་སློབ་ཕྲུག་ག་ས་གྲྭ་པ་དང་སློབ་ཕྲུག་གྲྭ་པ་དང་གྲྭ་ནི་གྲྭ་པ་རེད། སློབ་ཟེར་ན་སློབ་ཕྲུག་རེད། སློབ་ཕྲུག་བྱས་ན་འཚེངས་ཟེར་ན་དགའ་བ་ཡོད་རེད་ལབ་རེད། ད་འོ་ག་ག་འ་འོ་ཚ་འགྲེང་བུ་འཚེ་ང་འཚེངས་ཟེར་དུས་ཚིག་སྦྱོར་ནང་བཀྲལ་བའི་སྐབས་ལ་འ་འོ་ཚ་འགྲེང་བུ་འཚེ་ང་ཟེར་འཚེངས་འདོད་པ་ཁེངས་པ་དགའ་བ་ཅིག་ལ། ད་འོ་ག་འདོད་པ་ཁེངས་ན་དགའ་བ་ཅིག་ལ་འཚེངས་ལབ་རེད་འདུག་ཤེས་རབ་ཡོན་ཏན་མེད་པའི་གི་ཡོན་ཏན་གང་ཡང་མེད་པའི་ཡོན་ཏན་གང་ཡང་མེད་པའི་གི་སློབ་ཕྲུག་མང་པོ་ཅིག་གིས་དགེ་རྒན་བྱེད་པ་ལས་རྣམ་དཔྱོད་ལྡན་པའི་གི་གྲྭ་པ་ཡིན་གྲྭ་པ་དཀྱུས་མ་ཡིན་ན་སློབ་ཕྲུག་བྱས་ན་ཡང་དགའ་ཡོད་རེད་ལབ་རེད། ད་འོག་དེ་ལ་མི་སྙན་ཁ་རྡུང་མང་པོའི་དཔོན་པོ་ལས་ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་རྒྱལ། དཔེར་ན་དཔོན་པོ་ཟེར་དམིགས་བསལ་གྱི་ང་ཚོ་རྒྱ་གར་ནང་ལ་དཔོན་པོ་བྱས་ཕྱིན་ཆད་ལ་མི་མང་པོ་ཁ་བཏང་གི་རེད་བ། མི་མང་ཁ་ལ་ཉན་གི་མི་ཉན་ཁ་ལ་མི་ཉན་གི་གཅིག་བྱས། ཁ་ལ་མི་ཉན་གི་དེ་གཅིག་བྱས། ཁ་རྡུང་ཟེར་ན་ཁ་མང་པོ་བཏང་གི། ཁ་ལ་མི་ཉན་གི་ཁ་མང་པོ་བཏང་གི། རང་གི་ཁ་ལ་མི་ཉན་གི་ད་རང་གི་ཁ་ལ་མི་ཉན་པའི་མི་དང་། རང་ལ་ཁ་བཏང་མཁན། ཁ་རྡུང་ཟེར་ན་ཁ་མང་པོ་བཏང་མཁན་མང་པོ་ཟེར་དེ་འདྲའི་མང་པོ་གི་དཔོན་པོ་བྱེད་པ་ལས་རེད་དོ། དཔེར་ན་དཔོན་པོ་བྱས་ཕྱིན་ཆད་ལ་མི་ཚང་མ་གི་འདོད་པ་བསྐང་ཐུབ་ཀྱི་མ་རེད་བ། འདོད་པ་བསྐང་མ་ཐུབ་པ་ན་དཔོན་པོ་གི་གང་བྱས་པའི་ཁ་ལ་མི་ཉན་མཁན་ཡོད་རེད་བ། དཔོན་པོ་ལ་ཁ་བཏང་མཁན་ཡང་ཡོད་རེད་བ། མི་སྙན་ཁ་རྡུང་མང་པོའི་དཔོན་པོ་ལས་ཟེར་དོ། ཁ་ལ་མི་ཉན་མཁན་ཁ་མང་པོ་བཏང་མཁན་ཁ་མང་པོ་བཏང་མཁན་གྱི་བློ་ཁ་མང་པོ་བཏང་མཁན་གྱི་གཏོང་མཁན་གྱི་དཔོན་པོ་བྱེད་པ་ལས་དཔོན་པོ་བྱེད་པ་ལས། ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་ཡིན་དོ། དཔེ་མི་སྲིད་གཡོག་པོ་བཟང་པོ་བྱེད་པ་ཡིན་ན་གཡོག་བཟང་སྤྱོད་ལྡན་པའི་གཡོག་པོ་བྱེད་པ་ཡིན་ན་སྦྱིན་བདག་དེ་ཞེ་པོ་བརྩི་གི་རེད་བ། གཡོག་པོ་དེ་དཔེ་མི་སྲིད་ཡ་རབས་ཡོད་རེད། བཟང་སྤྱོད་ཞེ་པོ་ཡོད་རེད། དཔེ་ཡ་རབས་ཡོད་རེད། ལག་པ་གཙང་མ་ཡོད་རེད། ལས་ཀ་ཡག་པོ་བྱེད་ཀྱི་རེད། ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་གི་སྐྱིད་པོ་ཞེ་པོ་ཡོད་རེད། ཁོ་ཟ་ཡག་བཏུང་ཡག་གོན་ཡག་ནི་ག་ས་སྦྱིན་བདག་གིས་སྤྲད་ཡོང་གི་རེད་བ། ད་དུང་སྦྱིན་བདག་གིས་ཁོ་རང་གི་བཟང་སྤྱོད་ཡོད་པ་དེ་ནི་ཡ་རབས་ཡོད་པ་དེ་ནི་དཔེ་མི་སྲིད་ཀྱི་མི་གཞན་པའི་སྟེང་ལ་བསྟོད་བསྔགས་བཏང་ཡག་ལ་སོགས་པ་དང་དཔེ་མི་སྲིད་ཀྱི་ཡ་ཁོ་རང་ལ་ཕན་ཐོགས་པའི་ལས་ཀ་མང་པོ་བྱེད་ཀྱི་རེད་བ། བྱས་ཙང་འདི་ནང་ཁ་ལ་མི་ཉན་མཁན་ཁ་མང་པོ་བཏང་སའི་གི་ཁ་མང་པོ་གཏོང་མཁན་གྱི་གོ་ལྟ་ནར་གཏོང་མཁན་གྱི་དཔོན་པོ་བྱེད་པ་ལས་ཡ་རབས་བཟང་སྤྱོད་ལྡན་པའི་གི་ཡ་རབས་བཟང་སྤྱོད་དུ་གཡོག་པོ་བྱེད་པ་ཡིན་ན་སྐྱིད་པ་ཡོད་རེད། རེད་བ། རང་ཚོད་སྐྱིད་པོ་བྱེད་ན་ཁོ་ལ་གི་སེམས་ཁྲལ་གང་ཡང་ཡོད་མ་རེད་བ། ག་ས་ལུས་མ་འཁྱག་པ་ཙམ་གྱི་དུག་ལོག་ལུས་མ་འཁྱག་ཙམ་གྱི་དུག་ལོག་དང་། ལྟོ་བ་འགྲངས་ཙམ་གྱི་ཟས་རག་པ་ཡིན་ན་ད་ག་འདོད་པ་ཚིམ་འགྲོ་གི་ཡོད་རེད། ཡ་རབས་བཟང་སྤྱོད་ལྡན་པའི་ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་གྱིས། ཨོ་དེ་བར་དུ་ཕལ་ཆེར་ལེགས་པར་འགྲུབ་སོང་། ད་དེ་རིང་ཡང་བསྐྱར་གཅིག་ལབ་གི་ཡིན་ད། ཡང་བསྐྱར་གཅིག་ག་པོ་གཅིག་ལབ་ནས་འདི་མགྱོགས་པོ་གཅིག་པོ་གཅིག་ལབ་བཞག་གི་ཡིན་ད། ག་ལ་ག་སུ་ལབ་པ་ཡིན་ན་ཟས་མ་ཉན་པ་ལ་སྣ་ཉལ་ཉལ་མ་བྱེད་ལབ་རེད། ཟས་ཞིམ་པོ་ལ་ཧབ་ཤ་མ་བྱེད་ལབ་རེད། དེ་ནས་ག་ག་སུ་འོག་དེ་སང་ཁྱེད་རང་གི་སེམས་ལ་མ་བབས་པའི་སྐད་ཆ་བཤད་པའི་སྐབས་ལ་འཕྲལ་དུ་དེ་མ་ཐག་ཏུ་ག་ས་འདི་ཆུ་མུ་ཁ་ཁ་མཆུ་ཏོ་མུག་མུག་ག་ས་མཆུ་ཏོ་ཁ་ཁ་མཆུ་ཏོ་མུག་མུག་བྱེད་པ་དང་མིག་ལོག་བཏང་ཡང་སྤོང་ལབ་རེད། ལས་དོན་དག་མེད་པའི་ལས་ཀ་ཆུང་ཆུང་ཐུང་ཐུང་ལ་བརྩོན་འགྲུས་བྱེད་པ་ཡིན་ན་རང་ངལ་རེད་ཟེར། ཕལ་ཆེར་ད་ཕལ་ཆེར་འགྲིག་ས་རེད། འདི་བར་དུ་ཕལ་ཆེར་ད་ག་ས་དེ་རིང་གི་ལེ་ཚན་འདི་འགྲུབ་པ་བྱས། དེ་ནས་ད་རྗེས་མ་ནི་ང་ཚོ་མ་སོང་ན་དེ་འདི་རེད། ང་ཚོ་འདི་འགོ་བཙུགས་ཡ་རེད། ག་ས་ལུགས་ཟུང་བསླབ་བྱ་གི་ཚན་པ་གཉིས་པ་དེ་འགོ་བཙུགས་ཡ་རེད། ཚན་པ་གཉིས་པ་འགོ་མ་བཙུགས་པའི་སྔོན་ལ་ངས་ཚན་པ་དང་པོའི་ནང་ལ་10%བྱས་པའི་ཡིག་ཚད་ཅིག་བཏང་གི་ཡིན། དེ་ངེས་པར་དུ་ད་ལྟ་ནས་ཡིག་ཚད་ཡིན་སྙམ་པ་བྱས་ནས་ད་ལྟ་ནས་ཤེས་པ་སྦྱང་དགོས་དེ་སྦྱང་། མ་ཤེས་པ་ཡོད་ན་སྐད་ཆ་དྲིས། ཚང་མས་ད་གར་གནང་རོགས་གནང་།